ནས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པའི་ནུས་པ་གོང་འཕེལ་གཏོང་ཐབས་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ་ཡི་མཛད་རིམ་གཤམ་གསལ། དང་པོ། ནང་སྲིད་སྐུ་ངོ་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས་ཚོགས་བཅར་བར་འཚམས་འདྲི་དང་ཟབ་སྦྱོང་གི་ངོ་བོ་ངོ་སྤྲོད་གནང་རྒྱུ། ད་ད་རིང་ང་ཚོ་དེ་སླར་ཡང་ད་ནི་2023ཕྱི་ཟླ་11བདུན་ཕྲག་དང་པོ་ནང་ལ་ཡ་ཁོང་ས་གནས་འགོ་འཛིན་རྣམ་པ་ཚོ་འཛིན་སྐྱོང་ཚོགས་ཆེན་ལ་ཡ་ཆིབས་བསྒྱུར་གནང་བ་རེད། ད་ད་ལྟ་ཡང་ཟླ་བ་ཁ་ཤས་ཀྱི་རྗེས་ལ་ཨ་ནི་ཁོང་ས་གནས་འགོ་འཛིན་མང་པོ་ཞེ་པོ་ཞིག་ད་བརྗེ་པོ་ཐེབས་འགྲོ་གི་ཡོད་དུས། ཨ་ནི་ས་གནས་འགོ་འཛིན་ཉིན་རེ་ཉིན་རེ་ཕྱག་ལས་གནང་པའི་སྐབས་ལ་ཨ་ནི་གཅིག་གི་ཁྲིམས་དང་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་དང་དགོངས་པ་བཞེས་སྟངས་དང་རྩིས་ཁྲ་རྩིས་ལེན་བྱེད་ཕྱོགས་དང་ཨ་ནི་ས་ཆ་བདག་སྤྲོད་བྱེད་སྟངས་དང་འཆར་གཞི་ལ་ཡ་རྒྱབ་གཉེར་སྤྲད་སྟངས་དང་འདི་གའི་དུ་ཚང་མ་ད་ས་གནས་འགོ་འཛིན་གསར་པ་ཚོ་གིས་ཨ་ནི་ཐུགས་མངའ་མེད་པའམ། ཡང་མིན་ན་ཨ་ནི་གནད་དོན་འདི་ད་ལྟ་གཞི་ནས་སྦྱང་རྒྱུ་ཡིན་པ་སོང་ཙང་གནད་དོན་འདིའི་ཐད་ལ་ཡ་ཕྱི་ཟླ་ལྔ་པ་ཙམ་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་ཨ་ནི་ཟབ་སྦྱོང་ཞིག་གནང་ན་ཡག་པོ་འདུག་ཟེར་བྱས་ནས་བཀའ་གནང་བ་རེད། བཀའ་གནང་བ་ནང་བཞིན་NDI་ང་ཚོ་ད་ནང་སྲིད་ལས་ཁུངས་དང་NDI་ད་ནི་2023ནས་ད་ང་ཚོས་ལས་དོན་མང་པོ་ཞེ་པོ་ཅིག་ལས་ཀ་མཉམ་དུ་བྱེད་ཀྱི་ཡོད་དུས་སྐབས་ལ་ཨ་ནི་ལས་ཀ་འདི་ད་རིང་NDI་གི་ཕན་ཌིང་བྱས་ནས་ལས་ཀ་འདི་བྱེད་ཐུབ་ན་ང་ཚོ་ཡག་པོ་འདུག་ཟེར། ཨ་ནི་སྤྱི་ཟླ་ལྔ་པ་དྲུག་པ་ནས་བང་བསྒྲིགས་བྱས་ནས་ཨ་ནི་ད་རིང་བརྒྱད་པའི་ནང་ལོགས་ལ་ཡར་ཚོགས་ཐུབ་པ་དང་། ཨ་ནི་ཚོགས་བཅར་བ་ཕལ་ཆེར་ས་གནས་འགོ་འཛིན་འགན་འཛིན་གྱི་ལས་ཚབ་བྱས་བྱས་ནས་40། རྩ་བའི་ས་གནས་འགོ་འཛིན་ཁྱབ་ཁོངས་འོག་ལ་ཡ་45ཡོད་པའི་ནང་ནས་ཨ་ནི་40རྣམ་པ་ཚོ་ཚང་མ་ཆིབས་བསྒྱུར་གནང་ཐུབ་ཤག་ཨ་ནི་དེ་ལ་ཡང་ནང་སྲིད་ལས་ཁུངས་ངོས་ནས་དང་ཨ་ནི་NDI་ད་ང་ཚོའི་རོགས་པ། ང་ཚོ་གཉིས་ཀྱི་ངོས་ནས་རྣམ་པ་ཚོ་ཚང་མ་ལ་ཡ་སྐུ་གཟུགས་བདེ་ཐང་རྡ་རམ་ས་ལ་ལ་ཡ་ཆིབས་བསྒྱུར་གནང་ཐུབ་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་འདི་ནི་མ་ད་རྣམ་པ་ཚོ་གི་ལས་རིམ་ལ་ཡ་གཟིགས་པ་འདྲ་བྱས་ན་ལས་རིམ་ནང་ལ་ག་རེ་ག་རེ་བཞག་བཞག་འདི་གའི་འདི་ད་ཉི་མ་གསུམ་ནང་ལོགས་ལ་ཡ་རྣམ་པ་ཚོ་ལ་ཡ་ངོ་སྤྲོད་བྱེད་ཡ། ཉི་མ་བཞི་པར་སླེབས་ཡོང་དུས་ཨ་ནི་CTRC་གི་རྣམ་པ་ཚོ་ཨ་ནི་ཚོགས་མི་ཡིན་པ་སོང་ཙང་དེའི་གི་ཚོགས་ཆེན་དེ་ང་ཚོ་ཚོགས་ཡ། ཨ་ནི་འདས་པའི་གི་ཟླ་བ་དྲུག་གི་ནང་ལོགས་ལ་ཡ་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཐུགས་ཐག་བཅད་ཟིན་པ་ལ་རྣམ་པ་ཚོ་གི་མོས་མཐུན་རྒྱབ་གཉེར་གནང་ཡ། ཨ་ནི་དེ་གའི་དེ་ཡང་ལས་རིམ་གཅིག་ཡོད་རེད། ད་ས་གནས་འགོ་འཛིན་ད་རིང་ང་ཚོ་དེ་ལ་ཡ་ཆིབས་བསྒྱུར་གདན་འདྲེན་ཞུས་པ་དེ་ཁོང་ཚེ་རིང་སྟོབས་རྒྱས་ལགས་སྔོན་མ་ས་གནས་འགོ་འཛིན་ཟུར་པ་བཅས་ནང་སྲིད་ནང་ལོགས་ལ་རྒྱུན་རིང་པོ་ཕྱག་ལས་གནང་། ལྷག་པར་དུ་ས་གནས་འགོ་འཛིན་ཚོ་ཨ་ནི་སྒྲིག་གཞི་གི་འོག་ལ་ག་དུས་ནས་སླེབས་པ་རེད་ཟེར་ན་2001 2 3ད་དེ་ནས་ཡན་ཆད་དེ་ལ་ས་གནས་འགོ་འཛིན་ཚོ་སྒྲིག་གཞི་རང་དང་ཐད་ཀར་འབྲེལ་བ་བྱས་བྱས་ནས་དབུས་ས་གཉིས་ཆ་སྒྲིག་གཞི་ནང་ལོགས་ལ་སླེབས་ཡོད་དེ། སྔོན་མ་ང་1995ནས་2001བར་དུ་ལས་ཀ་བྱས་པའི་སྐབས་ལ་ས་གནས་འགོ་འཛིན་ཚོ་ལ་སྒྲིག་གཞི་ཞེ་དྲག་འབྲེལ་བ་གང་ཡང་ཡོད་མ་རེད། ད་ཕལ་ཆེར་རང་མགོ་རང་ཐོན་འདྲ་བོ་ཅིག་རེད། དཔལ་འབྱོར་བཟོ་ཐུབ་ན་སོ་སོ་རེད། བཟོ་མ་ཐུབ་ན་རོགས་པ་བྱེད་མཁན་སི་དམིགས་བསལ་གྱི་ཅིག་པྲོ་ཇེཀ་སྤྲད་ཡོང་གི་དང་པེ་ཤག་སྤྲད་ཡོང་གི་དང་ད་གླ་ཆ་དེ་དང་རྒྱུན་གྲོན་དེ་མ་གཏོགས་ག་ཡང་རོགས་པ་བྱེད་མཁན་སྐབས་དེ་དུས་མི་འདུག་ད་2001ནས་ཚུན་ཆད་ལ་ཨ་ནི་སྒྲིག་གཞི་བཟོས། བཀའ་ཤག་སྐབས་11 12དེ་གི་ཡ་སྒྲིག་གཞི་བཟོས། སྒྲིག་གཞི་ནང་ལོགས་བླུགས། ཨ་ནི་ས་གནས་འགོ་འཛིན་ཚོ་ད་འཇོན་ཐང་ཡོད་མེད་ལ་མ་ལྟོས་པའི་ཚང་མ་ལ་ཡ་ད་ཅིག་ནང་སྲིད་ལས་ཁུངས་བརྒྱུད་བྱས་བྱས་ནས་ཨ་ནི་འཆར་གཞི་དེ་གས་དེ་མི་མང་ལ་ཕན་པའི་འཆར་གཞི་དང་དེ་གས་ཚང་མ། ད་འཆར་གཞི་ལག་བསྟར་བྱེད་པའི་སྐབས་ལ་ས་གནས་འགོ་འཛིན་རྒྱུས་མངའ་ཡོད་པ་དང་རྒྱུས་མངའ་མེད་པ་ཁྱད་པར་གཉིས་ལ་ཏན་ཏན་འགྲོ་གི་འདུག་ག་རེ་ཟེར་ན་རྒྱུས་མངའ་མེད་པ་ཚོས་འཆར་གཞི་བཟོས་པའི་སྐབས་ལ་ཚོགས་ཁང་རྒྱབ་མཁན་ཁ་ཐུག་འདི་བཏང་གི་འདུག་ད་ལོ་རྗེས་མ་དེ་དེའི་ཟུར་དེ་ཆབ་གསང་རྒྱབ་མཁན་ཞིག་བཏང་གི་འདུག་དེའི་ཟུར་དེ་རྗེས་མ་དེ་ཨ་ནི་དེའི་འོག་དེ་དོ་བྱས་བཏང་གི་འདུག་དེའི་རྗེས་མ་དེ་ཨ་ནི་ལྕགས་ཤོག་རྒྱབ་དགོས། འདི་འཆར་གཞི་ཚང་མ་སྡེབ་གཅིག་ལ་བཏང་པ་འདྲ་བྱས་ན། ས་གནས་འགོ་འཛིན་རྒྱུས་མངའ་ཡོད་མཁན་བྱས་ན་འོ་དེ་གའི་ཚང་མ་ཀོམ་པོ་ནེན་གཅིག་ནང་ལོགས་ལ་ཚུད་པ་བྱས་ནས་ཐེངས་གཅིག་གི་ནང་ལོགས་ལ་ཡང་འཆར་གཞི་དེ་ཚུད་པ་བྱས་པ་འདྲ་བྱས་ན་ཡག་པོ་འདུག་བ་བསམ་ཚོད་རེད། ད་ནང་སྲིད་ལས་ཁང་གི་ཚོགས་ཁང་གཅིག་རྒྱབ་ཡ་ལ་ལོ་གསུམ་བཞི་ཚོགས་ཁང་ཁོ་རང་རྒྱབ་ཚར་ནས་དེའི་གི་གཡས་གཡོན་གྱི་ཡར་རྒྱས་བཏང་ཡ་ཁོ་རང་ལ་ཡང་འགོར་བྱས་ནས་བསྡད་བསྡད་ཡ། དེ་ནས་ཡང་འཆར་གཞི་དེ་འདྲའི་རྣམ་པ་ཚོ་གི་མི་མང་གི་དགོས་མཁོ་དེ་དབུས་ལ་ཡང་བཏང་པའི་སྐབས་ལ་ད་ད་རིང་འདི་ཡའི་ཟབ་སྦྱོང་ནང་ལ་ཡོད། དཔེར་ན་ང་ཚོའི་NDI་ལས་རོགས་ཁོ་རང་གིས་ཌི་ཛའིན་བྱས་ཤག་ང་གཅིག་བསྟན་སོང་། འདི་ཡག་པོ་འདུག་ཁ་འཛིན་བྱས་ཙང་འདི་འཆར་གཞི་འདི་རྣམ་པ་ཚོ་གི་མི་མང་གིས་ཞུ་རྐྱང་རྣམ་པ་ཚོ་གི་རྒྱབ་གཉེར་བཏང་རྐྱང་ཨ་ནི་སྡེ་ཚན་རེ་རེ་ལ་ཡ་ ཕལ་ཆེར་འཆར་གཞི་30 40 50 ཨེ་འདྲ་སླེབས་ཡོང་། ད་འཆར་གཞི་ཁ་ཤས་ད་ག་རེ་ཟེར་དགོས་རེད། འོས་པ་རེད་འདུག་འཚམས་པ་རེད་འདུག་མི་མང་གི་བདེ་སྡུག་རེད་འདུག་མི་འདུག་དགོས་མཁོ་རེད་འདུག་མི་འདུག་རྩ་བ་ཉིད་ནས་བརྟག་དཔྱད་མ་གནང་ནས་རྒྱབ་གཉེར་བཏང་ཡོང་དུས་སྐབས་ལ་ཡང་ད་ལོ་ལོ་གི་དགོས་མཁོ་ཙམ་ལས་ལོ་རྗེས་མ་སླེབས་དུས་དགོས་མཁོ་མེད་མགྱོགས་ཆགས་འགྲོ་ངེས་དེ་འདྲ། དེ་གའི་དེ་ལ་ཡི་ད་རིང་ཡང་ཅིག་འཆར་གཞི་སྟངས་འཛིན་བྱེད་སྟངས་དང་འཆར་གཞི་རྒྱབ་གཉེར་བྱེད་སྟངས་དེ་གའི་ཟབ་སྦྱོང་དེ་ཡང་ཡོད་རེད། ད་དེ་ནས་ས་གནས་འགོ་འཛིན་རྩིས་སྤྲོད་རྩིས་ལེན་སྐབས་ལ་ད་དུས་ཡུན་རིང་པོ་ཅིག་ནས་ང་ཚོས་རྩིས་ལེན་རྩིས་སྤྲོད་སྐབས་ལ་ཀམ་པུ་ཊར་སྟོང་པ་སྟོང་རྐྱང་རྩིས་སྤྲད་ཀྱི་འདུག་ཟེར། ད་དེ་ཚོ་ད་བཟང་སྤྱོད་དང་འགལ་བའི་ལས་ཀ་རེད་པ། ག་རེ་ཟེར་ན་ཡག་པོ་བྲིས་ཡོད་ན་སྡུག་ཅག་བྲིས་ཡོད་ན་ངས་དུས་ཡུན་བྲིས་པ་རེད། ངས་དུས་ཡུན་བྲིས་པ་འདི་ཁོ་གཉིས་པ་དེ་ལ་ཡ་རྩིས་སྤྲད་དགོས་རེད་པ། དེ་རྩིས་མ་སྤྲད་བྱས་ཀམ་པུ་ཊར་སྟོང་པ་སྟོང་རྐྱང་། གཞུང་གི་ཕོན་ཡིན་ན་འདིའི་ནང་ལོགས་ལ་ཡ་ཌེ་ཊ་ཅི་ཡང་མེད་པ་ལ་ཨ་ནི་སྟོང་པ་སྟོང་རྐྱང་སིམ་སྟོང་པ་ཅིག་དང་ཕོན་ཅིག་རྩིས་སྤྲད་ཡ། དེ་གའི་དེ་རྩ་བའི་བཟང་སྤྱོད་ཆ་ནས་འགལ་བ་རེད། མི་དེ་གའི་ལས་ཀ་བྱེད་པའི་སྐབས་ལ་ཡང་མིན་ན་དེ་གའི་དེ་མེད་པ་བཟོ་དགོས་ཡ་གི་རྒྱུ་མཚན་ཅིག་རྒྱབ་ལོགས་ལ་ཡོད་པ་རེད། ཡང་མིན་ན་ཀྱག་ཀྱག་བྱས་བྱས་ནས་རྩིས་ལེན་མཁན་དེ་ལ་སྣང་བ་མ་འགྲོ་ཡིན་ན་རེད། ནང་སྲིད་ལས་ཁུངས་ཀྱིས་བསྐོས་པའི་མི་དེ་ལ་སྣང་བ་མ་འགྲོ། དེ་འདྲའི་གི་གནད་དོན་གཅིག་ལ་མ་གཏོགས་གཞན་པ་གང་ཡང་མི་འདུག་དེ་གའི་ནས་གཙོས་པའི་ད་བཀའ་ཤག་སྐབས་11 12སྐབས་ལ་ས་གནས་འགོ་འཛིན་རྩིས་སྤྲོད་རྩིས་ལེན་སྐབས་ལ་ག་རེ་ག་འདྲ་ག་འདྲ་བྱེད་དགོས་ཀྱི་རེད། སྔོན་མ་འདྲ་པོ་བྱས་ན་ང་ཚོ་རྩིས་སྤྲོད་རྩིས་ལེན་སྐབས་ལ་ཉི་མ་14དེ་འདྲ་འགོར་གྱི་འདུག་དང་པོ་ཨ་ལས་རྩིས་སྤྲོད་རྩིས་ལེན་དེ་ནང་གི་རྩིས་སྤྲོད་རྩིས་ལེན་དེ་ཁོ་རང་གཞིས་ཆགས་གང་ཚང་གི་རྩིས་སྤྲོད་རྩིས་ལེན་ཁོ་རང་ལ་ཡ་ཉི་མ་ལྔ་དྲུག་ཙམ་འགོར་གྱི་འདུག་དེ་ནས་གཡས་གཡོན་གྱི་MLA DC SP ད་དེ་ནས་ཡ་འབྲེལ་ཡོད་ཚང་མ་ངོ་སྤྲོད་ཅིག་ཁྲིད་ཅིང་ད་ང་ཐོན་དགོས་ཡོད་ད་གསར་པ་ཡིན་ད་བྱེད་ཅིང་རྙིང་པའི་གི་རྩིས་སྤྲོད་རྩིས་ལེན་བྱེད་འགྲོ་བའི་ལུགས་སྲོལ་འདུག་ད་དེ་རིང་སང་ཉིན་ང་ཚོ་དུས་ཚོད་འདི་དཀོན་པོ་ཞེ་པོ་ཅིག་འདུག་ག་དེ་རིང་ཚར་བ་དང་དེ་རིང་དགོང་དག་ཐོན་འགྲོ་ཡ་གི་རྩིས་རྒྱབ་ཅིང་ཡང་ཕ་གི་ལ་ཡ་རྩིས་ལེན་ཡ་དེ་དུས་ཚོད་བྱེད་མ་ཟིན་པ་རེད། ད་དེ་གས་ད་ཕལ་ཆེར་ང་ཚོ་བཀོད་སྒྲིག་ཚོགས་ཆུང་མཉམ་ལ་བཀའ་བསྡུར་གནང་བྱས་ནས་རྗེས་མ་བཀའ་ཤག་ལ་ཡང་སྙན་སེང་ཞུས་ནས་དུས་ཡུན་རིང་བཞག་ཡ་དེ་ཡང་ང་ཚོ་ནང་སྲིད་ཀྱིས་བསམ་བློ་བཏང་གི་ཡོད། ད་འདི་དང་འདི་འདྲ་བའི་ས་གནས་འགོ་འཛིན་གཅིག་གིས་བོད་མིའི་སྒྲིག་འཛུགས་དང་ཨ་ནི་མི་མང་གི་གནད་དོན་གཉིས་ཐུག་ཡོང་གི་ཡོད་ན་ག་དུས་ཡིན་ནའི་མི་མང་གི་རྒྱབ་འདྲ་ཞིག་བྱས་བྱས་ནས་ཕལ་ཆེར་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མེད་མདོག་མདོག་འདྲ་ཞིག་ནས། དེ་འདྲའི་གི་ཐོག་ལ་ཡ་ཨ་ནི་ནང་སྲིད་ཀྱི་བསམ་པ་འདི་ལ་གོམ་པ་མ་སྤོས་པ་བྱས་མི་མང་གིས་ཞུས་པ་འདིའི་སྒང་ལ་ཡ་ཤུགས་བརྒྱབ་ནས་འགྲོ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རྣམ་པ་ཚོས་བསྐོས་པའི་མི་དེ་ལས་ཁུངས་ནང་སྲིད་ཀྱི་གླ་རྒྱག་གི་ཡོད་རེད་མ་གཏོགས་དེ་སྐུ་ཚབ་དེ་ལས་ཁུངས་ཚང་མའི་སྐུ་ཚབ་རེད། བོད་མི་སྒྲིག་འཛུགས་སྐུ་ཚབ་རེད། བོད་མི་སྒྲིག་འཛུགས་ལས་ཁུངས་སུ་དང་ཨ་ནི་ལས་ཀ་ཅིག་ཡོད་པ་འདྲ་ཅིག་ན་འདི་མི་མང་གི་མངོན་འདོད་དང་འགལ་བ་ཅིག་འགྲོ་གི་ཡོད་ན་རེད། མི་མང་གི་མངོན་འདོད་མཐུན་བཞིན་དུ་མི་མང་གིས་ཀྱག་ཀྱག་བྱེད་ཅིང་འདི་ལ་ཡ་མཉམ་ཞུགས་མ་བྱས་པ་འདི་ག་ཚང་མ་འགྲིག་པ་བཟོ་ཡ་དེ་ས་གནས་འགོ་འཛིན་གྱི་ལས་འགན་རེད། བྱས་ཙང་དེ་འདྲ་ཡང་ཡོང་གི་འདུག་དེ་གའི་དེ་ད་ང་ཚོ་དུས་ཚོད་གཅིག་གི་ནང་ལོགས་ལ་ཡ་གསེད་བཀྲོལ་བྱས་ཅིང་ད་ད་རིང་ཁོང་དང་ཁོང་ཞུ་དགོས་ཡ་གལ་མེད་དེ་དེ་གའི་རིགས་དེ་ཡོང་གི་འདུག་མི་མང་གི་སྐུ་ཚབ་དེ་ས་གནས་འཐུས་མི་ཚོགས་འདུ་རེད། ད་ས་གནས་འཐུས་མི་ཚོགས་འདུའི་ཚོགས་གཙོ་རེད། ཁོང་ཚོ་མི་མང་སྐུ་ཚབ་རེད། རྣམ་པ་ཚོ་བོད་མི་སྒྲིག་འཛུགས་སྐུ་ཚབ་རེད། བྱས་ཙང་འདི་གཉིས་ཡང་སོ་སོ་གི་བསམ་བློ་བཏང་སྟངས་དང་ཕྱག་ལས་གནང་སྟངས་གཉིས་འཛོལ་སོང་ན། ནོར་སོང་ན་ཨ་ནི་ང་ཚོ་ས་མཚམས་བྱས་ཙང་ཨ་ནི་ས་གནས་འཐུས་མི་ཚོགས་འདུ་དང་ས་གནས་འགོ་འཛིན་མ་འཆམ་པ་ཏན་ཏན་ཡོང་གི་ཡོད་པ་དེ་མང་པོ་ཡོང་གི་ཡོད་པ། ཨ་ནི་ས་གནས་མཉམ་འབྲེལ་དང་ས་གནས་འགོ་འཛིན་ཨ་ནི་ག་རེ་ཟེར་དགོངས་པ་མ་ཚོམ་པ། དེ་གས་དེ་ཡོང་དགོས་ཡ་རྒྱུ་མཚན་ཡོད་མ་རེད། ས་གནས་འགོ་འཛིན་ཁྱོན་ཡོངས་ཀྱི་འཛིན་སྐྱོང་གི་ད་ག་བ་འགྲིག་གི་འདུག་ན་ཐུགས་རྗེ་ཆེ་ཞུ་ས་ཁོ་རེད། ག་བ་ནོར་གི་འདུག་ན་དེ་ནོར་སོང་ལབ་ས་དེ་ཁོ་རེད། དེ་ཟེར་དུས་སྐབས་ལ་དེ་གས་དེ་ང་ཚོ་ད་ཉི་མ་གཉིས་གསུམ་ནང་ལོགས་ལ་ཡ་གཅིག་སོ་སོ་སོའི་ས་མཚམས་ནང་ལོགས་ལ་ཡ་ཕྱག་ལས་གནང་ཕྱོགས་དེ་གས་དེ་ད་རིང་གི་ལས་རིམ་དེ་གས་དེ་གོ་སྒྲིག་སྔོན་མ་བྱེད་པའི་སྐབས་ནས་བྱས་བྱས་ནས་ནང་སྲིད་དང་ཨེ་འདྲ་གོ་བསྡུར་བྱས་བྱས་ནས་ཨ་ནི་དོན་ཚན་རེ་རེ་སྒང་ལ་ཡ་ག་འདྲ་བཞག་དགོས་འདུག་ཨ་ནི་དེ་དང་འབྲེལ་ཡོད་ resource person སུ་གདན་འདྲེན་ཞུ་དགོས་འདུག་ང་ཚོ་གདན་འདྲེན་ཞུས་བྱས་ནས་ཨ་ནི་ཞུས་པ་ཅིག་ཡིན། ཨ་ནི་ད་རིང་ཚོགས་འདུ་འདི་གི་ཨ་ནི་གཙོ་སྐྱོང་ལ་ཡང་ཆིབས་བསྒྱུར་གནང་བའི་དཔལ་ལྡན་ནང་སྲིད་བཀའ་བློན་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་སྐུ་ངོ་ནས་ད་ལྟ་བཀའ་ཤག་གི་ vision paper འདི་རྣམ་པ་ཚོ་ཚང་མ་ལ་ཡང་སླར་ཡང་ཁ་སང་སྔོན་མ་རྣམ་པ་ཚོ་དེབ་གཟུགས་བཏང་ཡོད་ཀྱི་རེད། གཅིག་བྱས་ན་ email address བཏང་ཡོད་ཀྱི་རེད། འདི་གས་དེ་རྣམ་པ་ཚོ་ཀློག་ཡོད་ཀྱི་རེད། གལ་ཆེན་པོ་ཡིག་ཆ་གལ་ཆེན་པོ་ཡིན་དུས་འདི་གལ་ཆེན་པོ་དེ་མ་འོངས་པར་རྒྱུན་འཁྱོངས་ཡོང་ཡ་ལ་ས་གནས་འགོ་འཛིན་རྣམ་པ་ཚོ་གིས་མཁྱེན་པ་དང་འདི་མ་འོངས་པ་ལ་ཡིག་ཆ་དེ་རང་མ་བསྡད་པ་བྱས་ད་འདི་ལ་ཡང་བསྐྱར་བཅོས་བསྐྱར་བཅོས་དང་བསྐྱར་བཅོས་བསྐྱར་བཅོས་དང་བསྐྱར་བཅོས་འགྲོ་ཡ་ལ་དཔལ་འབྱོར་ལས་ཁུངས་ལ་སྐུ་ངོ་གིས་བཀའ་གནང་ཚར་ནས་དཔལ་འབྱོར་ལས་ཁུངས་གནང་ཡ་ ཐུགས་གཏན་འཁེལ་བ་རེད། ཡིན་ན་བསྐྱར་བཅོས་ག་རེ་དགོས་ཀྱི་འདུག་འདི་ལ་ཡ་མུ་མཐུད་ནས་མཇུག་སྐྱོང་ག་རེ་དགོས་ཀྱི་འདུག་ཟེར་ཡ་དེ་ས་གནས་འགོ་འཛིན་དང་ནང་སྲིད་ལས་ཁུངས་ལས་ཁུངས་གཞན་པ་ཚོ་གི་ཡ་དགོངས་འཆར་དེ་ཆ་ཚང་དཔལ་འབྱོར་ལས་ཁུངས་ལ་ཡ་ཕུལ་དགོས་ཀྱི་ཡོད་དུས། ད་རིང་རྐང་བཙུགས་བྱས་ནས་གལ་ཆེན་པོ་རང་བརྩིས་བྱས་ནས་ས་གནས་འགོ་འཛིན་ཚོ་མི་མང་དང་ཐད་ཀར་ཕྱག་ལས་གནང་གི་ཡོད་དུས། ཨ་ནི་ཁོང་དུས་ཚོད་དཀོན་པོ་ཞེ་པོ་ཅིག་ཡིན་ན་ཡང་ད་རིང་འདི་དངོས་སུ་ཡང་ཆིབས་བསྒྱུར་གནང་ཐུབ་པ་འདུག་བྱུང་སོང་། ད་རིང་ནང་འདི་ག་ནང་བཞིན་ང་ཚོའི་དཔལ་ལྡན་ཕུན་ཚོགས་ལགས་ཨིན་ཌི་ཡ་གི་ད་ཕལ་ཆེར་ནང་སྲིད་ལས་ཁུངས་དང་2023ནས་ཉི་མ་རྟག་པར་རེ་བཞིན་ང་ཚོ་ཐུག་བསྡད་མཁན་བཟོ་འདྲ་ཅིག་ཡིན། ཐུག་བསྡད་ཟེར་དུས་རྩེད་ཤོར་ནས་ལབ་མ་ད་ལས་ཀའི་དོན་དག་ལ་ང་ཚོ་མཉམ་དུ་ག་དུས་ནས་ཡོད་བསྡད་པ་ཡིན། མདང་དགོང་ཕལ་ཆེར་ཉི་མ་གཉིས་སྔོན་ལ་ཕལ་ཆེར་ཉི་མ་བཞི་ལྔ་ཅིག་ང་ཚོ་མུ་མཐུད་བྱས་ནས་བི་ཞན་པེ་པར་སྒང་ལ་མ་འདི་སྒང་ལ་ག་རེ་ཟ་སི་ཊེ་ཊི་ཇིག་པི་ལེ་ནིང་སྒང་ལ་ང་ཚོ་གྲོས་བསྡུར་བྱས་ཚོགས་འདུ་ཚོགས་བྱས་ཅིང་འདུག་སེ་ཡོང་བ་ཡིན། ཨ་ནི་ངའི་ལས་རོགས་དྲུང་པ་བསྟན་འཛིན་ནོར་བུ་ལགས། བཀྲ་ཤིས་བདེ་སྐྱིད་ལགས། ཨ་ནི་ད་ནང་སྲིད་ཀྱི་ལས་བྱེད་མང་པོ་རྣམ་པ་ཚོ་སྡེ་ཚན་ཐད་ཀར་འབྲེལ་བ་ཡོད་པ་ཆ་ཚང་འདུག་སེ་ཆིབས་བསྒྱུར་གནང་བསྡད་ཡོད། ཨ་ནི་གསོལ་ཇ་བར་གསེང་དང་ཞལ་ལག་བར་གསེང་ལ་སོ་སོ་སོའི་སྡེ་ཚན་དང་མཉམ་དུ་ཡང་ཅིག་གསེད་བཀྲོལ་བྱེད་དགོས་ཡ་དང་། དོགས་པ་དེ་འདྲ་ཡོད་ན་དོགས་སེལ་བྱེད་དགོས་ཡ་དང་། ཨ་ནི་ལམ་སྟོན་ཞུ་དགོས་ན་ལམ་སྟོན་ཞུ་ཡ་དང་། རྩིས་ཀྱི་ང་ཚོ་རྩིས་དཔོན་ཡང་ཕེབས་ཡོད། རྩིས་ཀྱི་ཆ་ནས་ཡང་རྩིས་ཀྱི་མ་འགྲིག་པ་ཡོད་ན་རྩིས་ཀྱི་རྣམ་པ་ཚོས་ལམ་སྟོན་ཞུ་དགོས་ཡ་དང་། ཆ་ཚང་ཨ་ནི་སོ་ནམ་དང་འབྲེལ་བ་ཡོད་ན་སོ་ནམ་གྱི་རྣམ་པ་ཚོས་ད་སོ་ནམ་ཟབ་སྦྱོང་ཅིག་ལ་གོ་སྒྲིག་ཞུས་པ་ཡིན། ག་རེ་ཟེར་ན་ཁོང་ས་གནས་འགོ་འཛིན་ཚོ་གི་ས་ཆུ་བདག་གཅེས་ས་ཡི་བཅུད་དེ་ག་འདྲ་རེད། ཆུ་སའི་སྟེང་ལ་རྒྱུག་འགྲོ་མཁན་དང་སའི་འོག་ལ་ཡོད་མཁན་ཆུ་དེ་ཚོ་བདག་གཅེས་མ་བྱས་མ་དུས་ཤིག་ལ་འཐུང་ཆུ་མ་རག་པའི་དཀའ་ངལ་ཡོང་གི་རེད་ཅེས་མཁས་པ་མང་པོས་བཤད་ཚར་བ་འདི། ཨ་ནི་ཡོང་ས་གི་སློབ་ཚན་འདི་ཞིང་ལས་སྡེ་ཚན་ནང་ལོགས་ལ་ཡ་ས་ཆུ་བདག་གཅེས་ཟེར་མཁན་ཅིག་སྡེ་ཚན་ནང་སླེབས་ཀྱི་ཡོད་རེད། བྱས་ཙང་ས་གནས་འགོ་འཛིན་ཚོས་ད་འདི་མ་ཤེས་པ་འདྲ་བྱས་ན་ཨ་ནི་ཁོར་ཡུག་བདག་གཅེས་ས་ཆུ་བདག་གཅེས་དེ་ཡོང་གི་མེད་དུས། ཁ་སང་ཉེ་ཆར་ད་སོ་ནམ་དང་འབྲེལ་བ་ཡོད་པ་ད་མ་འོངས་པ་འདི་ཡང་སེ་ཡང་སེ་མ་བྱས་པ་འདྲ་བྱས་ན་ཁོ་ས་གནས་འགོ་འཛིན་འཁྱུག་འགྲོ་གི་རེད་པ། ཟེར་དུས་སྒང་ལ་ས་ཆུ་བདག་གཅེས་ཁོར་ཡུག་སྲུང་སྐྱོབ་འདིའི་སྒང་ལ་ཡ་སོ་ནམ་དང་འབྲེལ་བྱས་ནས། ཨ་ནི་སོ་ནམ་གྱི་སློབ་སྦྱོང་དེ་བྱས་ཚར་དུས་སྒང་ལ་སོ་ནམ་སློབ་སྟོན་པ་ལ་རྣམ་པ་ཚོ་ལས་ཀ་བསྐུལ་བ་འདྲ་བྱས་ན་སོ་སོ་ཤེས་པའི་ཐོག་ལ་བསྐུལ་ཡ་ཡོད་པ། དེ་སོ་སོ་ཤེས་ཀྱི་མེད་ན་ཁོའི་ག་སྒྲིག་ལ་ང་ཚོ་འགྲོ་དགོས་ཡ་འདྲ་ཅིག་ཆགས་འགྲོ་གི་ཡོད་དུས། ད་དཔེར་ན་མཉམ་འབྲེལ་གྱི་རྒྱབ་ལྗོངས་ཡོད་པའི་ས་གནས་འགོ་འཛིན་ཚོས་སོ་ནམ་སྒང་ལ་བྱང་དང་ཆུབ་པ་འདྲ་ཞིག་ཡོད་རེད་བཤད་འདུག་ད་དེ་བཞིན་དེ་གལ་ཏེ་སོ་ནམ་གྱི་རྒྱབ་ལྗོངས་མེད་པ་སོང་ཙང་སོ་ནམ་ཡར་རྒྱས་བཏང་ཡ་ལ་ཨ་ནི་སོ་ནམ་གྱི་དཔོན་པོ་ཁོ་རང་ས་གནས་འགོ་འཛིན་ཁོ་རང་ལ་ཡ་ག་ལ་གང་འཚམ་སོ་ནམ་གྱི་འགྲོ་སྟངས་མ་ཤེས་པ་འདྲ་བྱས་ན། འབྲོག་ལས་ཀྱི་གནས་སྟངས་མ་ཤེས་པ་འདྲ་བྱས་ན་ཡར་རྒྱས་བཏང་ཡག་གི་འཆར་གཞི་སྒྲིག་ཡག་དང་བསམ་བློ་འཁོར་ཡག་ཅིག་གི་གནས་སྟངས་ཆགས་ཀྱི་མེད་དུས་སྐབས་ལ། ཉེ་ཆར་ང་ཚོ་སོ་ནམ་གྱི་ཟབ་སྦྱོང་ཅིག་ཡང་ཕུལ་བ་ཡིན། ཐུགས་ཕན་གསོས་བྱུང་། ཡག་པོ་བྱུང་སོང་གསུང་མཁན་ག་ལ་གང་འཚམ་བྱུང་སོང་། བྱས་ཙང་ད་འདི་དང་འདི་འདྲ་བའི་BBCC་དང་ད་ཉི་མ་གསུམ་བཞི་ཅིག་ནང་ལོགས་ལ་ཡ་ཕལ་ཆེར་ང་ཚོ་སྣོད་གཅིག་གི་ནང་ལོགས་ལ་ཡ་ཁི་ཅི་རི་བསྐོལ་བ་ནང་བཞིན་ད་འདྲ་མི་འདྲ་བྲོ་བ་འདྲ་མི་འདྲ་ཅིག་ཏན་ཏན་ང་ཚོ་གོ་བསྡུར་ཡོང་ཡ་དང་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་ཡ་ཡོང་གི་རེད་བསམ་གྱི་འདུག་ཨ་ནི་ལ་ཡང་ཁོང་སྲིད་སྐྱོང་མཆོག་དཔལ་ལྡན་ནང་སྲིད་མཆོག་ལ་ཡང་ད་རིང་དེ་ཆིབས་བསྒྱུར་གནང་ཐུབ་པ་དང་། ཨ་ནི་རྟེན་འབྲེལ་བཟང་པོ་བྱུང་སོང་། ཉི་མ་ཨ་ནི་ཆར་རྡ་རམ་ས་ལ་ཆར་དུས་སྐབས་ལ་ཡང་ཉི་མ་སེར་ཆི་ལེ་འདུག་ཤར་ཡོང་དུས་དམ་འཛིན་ཡས་གཙང་མ་ཡིན་པའི་གི་ཁུངས་སྐྱེལ་རུ་ཆགས་འདུག་སེམས་སེམས་རུ་དྲན་སོང་། ཨ་ནི་ངས་མཚམས་འདི་ནས་ད་ནང་སྲིད་ལས་ཁུངས་ཉི་མ་གསུམ་ང་དེ་མཉམ་དུ་བསྡད་ཀྱི་ཡོད་དུས་རྣམ་པ་ཚོ་དོགས་པ་རྣམ་རྟོག་ལམ་སྟོན་ག་རེ་ཞུ་དགོས་ཀྱི་ཡོད་ན་ངས་ཁྲིམས་གང་ཚང་དེ་ཁྲིད་དེ་ཡོད། བྱས་ཙང་ཁ་ཤས་ནི་ད་རིང་དགོང་དག་ཡང་ཕར་ལོག་ཡང་ཞོགས་ཀས་ལས་ཀ་དེ་བྱས་ཡང་ཉིན་རྒྱབ་ཚུར་ཡོང་བྱེད་མཁན་དེ་འདྲ་རེད། ཨ་ནི་ང་འདྲ་བོ་བྱས་ན་དེ་ཚུགས་དུ་ཉི་མ་གསུམ་བཞི་བསྡད་མཁན་ཡིན། བྱས་ཙང་རྣམ་པ་ཚོ་གྲོས་བསྡུར་ག་རེ་ཞུ་དགོས་ན་ལྷུག་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལས་རིམ་གཉིས་པ། དཔལ་ལྡན་སྐུ་ངོ་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་མཆོག་ནས་བཀའ་སློབ་གསུང་བཤད་བཀའ་དྲིན་བསྐྱངས་རྒྱུ། ཡ། ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་སྐུ་ངོ་ནང་སྲིད་དྲུང་ཆེས་གསུངས་པ་ནང་བཞིན་བྱས་ནས་པ་ར་དེ་བ་ཅེ་NDI་གི་ས་གནས་ཁག་ལ་ཞིབ་འཇུག་བྱེད་ག་ཕྱིན་ནས་ཡར་ཅིག་ཡོང་པའི་སྐབས་དེ་ཨ་ནི་ས་གནས་འགོ་འཛིན་ཁག་ཅིག་གིས་མ་འོངས་བོད་ཀྱི་འགན་སྲུང་ཟེར་ཡག་གི་ཡིག་ཆ་དེ་ན་ནིང་ཕྱི་ཟླ་4པའི་ཚེས་10ལ་ཡ་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་གཞུང་འབྲེལ་གྱི་ཐོག་ནས་བྱས་པ་རེད། དངོས་གནས་བྱས་ན་སྐབས་དེ་དུས་ཙམ་པ་རྡ་རམ་ས་ལ་གཡས་གཡོན་ལ་ཡོད་མཁན་གྱི་ལས་བྱེད་ཚང་མ་ལོ་ཨ་ནི་རྡ་རམ་ས་ལ་རང་ལ་ང་ཚོ་འདུ་འཛོམས་བྱས་བྱས་ངས་གཏམ་བཤད་བྱས་ཡ་ཅིག་དང་། ཨ་ནི་དེའི་སྐབས་དེ་ལ་ཡ་དོན་གཅོད་ཁག་དང་ས་གནས་འགོ་འཛིན་ལས་ཁུངས་ཁག་ཚང་མ་ལོ་དྲ་རྒྱའི་ཐོག་ནས་གཟིགས་རོགས་བྱེད་ཟེར་ནས་ཞུས་ཡོད། དེ་ཡིན་ནའི་ཁག་ཅིག་གིས་ཨ་ནི་མ་འོངས་བོད་ཀྱི་འགན་སྲུང་གི་ཡིག་ཆ་ཁོ་རང་ གཟིགས་མ་སོང་གསུང་མཁན་དེ་འདྲ་བྱུང་ཡོད་ས་རེད། དེ་USAID་ས་གནས་ཕྱིན་པའི་སྐབས་ལ་ཡང་བསམ་ཚུལ་དེ་འདྲ་ཅིག་བྱུང་ཤག་འདི་འདྲ་བྱུང་བས་སོང་ཙང་ད་འདི་ད་ཐབས་སྐྱོ་པོ་རེད་བསམ་བསམ་འདྲ་བོ་ཅིག་དྲན་སོང་། ཁ་སང་ས་གནས་འགོ་འཛིན་ཚོས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་བཞག་པའི་གི་ད་སྲིད་ཇུས་ཀྱི་ངོ་བོ་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ཁ་ཕྱོགས་དེ་ག་པར་འགྲོ་ཡ་རེད་འདུག་འཛིན་སྐྱོང་གི་ཁ་ཕྱོགས་དེ་ག་པར་འགྲོ་ཡ་རེད་འདུག་བོད་མིའི་བདེ་དོན་གྱི་ཁ་ཕྱོགས་དེ་ག་པར་འགྲོ་ཡ་རེད་འདུག་འདི་ཆ་ཚང་ཞིག་ཨ་ནི་ཐེངས་དང་པོ་ང་རང་ཚོ་བཙན་བྱོལ་ལོ་རྒྱུས་ནང་ལོགས་ལ་ཡ་ཡིག་ཐོག་ལ་མར་ཕབ་ནས་ཨ་ནི་བཀའ་ཤག་སྐབས་16་པའི་གི་འགྲེམས་སྤེལ་ཞུས་ཡོད་རེད། ཡིན་ནའི་ད་འདི་ས་གནས་འགོ་འཛིན་རྣམ་པ་ཚོ་གིས་གཟིགས་མེད་པ་ཡིན་ན་ཨ་ནི་མང་ཚོགས་ཀྱིས་ད་ག་རེ་གཟིགས་ཡོད་ན་བསམ་ཡག་གི་བསམ་བློ་དེ་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་པའི་སོང་ཙང་ཨ་ནི་གནད་དོན་འདི་དང་འབྲེལ་ནས་གནད་དོན་གཞན་པ་ཁ་ཤས་ཅིག་ད་ཡོང་བསྡད་ཀྱི་འདུག་ལྷག་པར་དུ་ནང་སྲིད་ལས་ཁུངས་ད་ལས་ཀ་མང་ཤོས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དུས་ཚོད་འདི་ལ་ལས་གཞི་མང་པོ་ཞེ་པོ་ཅིག་ས་གནས་ཁག་ཁ་ཤས་ལ་ཡང་ལས་གཞི་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ནང་སྲིད་ལས་ཁུངས་ཁྱོན་ཡོངས་ནས་ད་ད་ལྟ་ལས་གཞི་མང་ཤོས་ཅིག་ཆགས་བསྡད་ཀྱི་ཡོད་པའི་སོང་ཙང་ཨ་ནི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ད་ང་ཚོ་ག་ཚོད་ད་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ང་ཚོ་ཅིག་གསལ་པོ་ཅིག་བཟོ་ཐུབ་པ་འདྲ་པོ་ཞིག་ན་ཨ་ནི་ལས་ཀ་ནུས་པ་ལྡན་པ་ཡོང་གི་རེད་བསམ་པ་རེད། ད་ང་ཚང་མ་ལ་མཁྱེན་གསལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་89་གི་སྐུའི་འཁྲུངས་སྐར་ད་ལོ་ང་ཚོ་སྲུང་བརྩི་ཞུས་པ་རེད། ད་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། ཁ་སང་སུད་སི་ལ་མཛད་རིམ་འདི་དཔེ་མི་སྲིད་ཡག་པོ་བྱུང་ཤག་དེ་སྔོན་གྱི་ཚེས་22་དེ་ཡང་ཨ་རིའི་མཛད་རིམ་འདི་ཡག་ཐག་ཆོད་བྱུང་བྱས། ད་ད་རིང་འཆར་གཞི་འགྱུར་བ་ཕྱིན་མེད་ན་ད་རིང་རྒྱ་གར་ཚུར་ཞབས་སོར་འཁོད་ནས་ཨ་ནི་སང་ཉིན་གནངས་ཉིན་ཀ་ད་རྡ་རམ་ས་ལ་ལ་ཡང་ཆིབས་བསྒྱུར་གནང་ཡ་འདུག་བྱས་ནས་ཐུགས་གཏན་འཁེལ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་ཡང་བགྲེས་འགྲོ་གི་ཡོད་དུས་ཕར་ཚུར་ཆིབས་བསྒྱུར་གནང་ཡ་གི་ད་ཁག་པོ་ཡང་མིན་ན་ཉུང་དུ་ཞེ་པོ་ཅིག་འགྲོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། ད་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་འགན་འཁྱེར་མཁན་ང་ཚོ་དེ་འཛོམས་བསྡད་མཁན་དེ་ག་རེད་ད། རེད་བ། དེ་ཡིན་དུས་ངས་ཁ་སང་ལྷན་ཁང་གཞན་པ་ཅིག་ལ་ལབ་ཡིན། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོ་ང་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་རེད། ང་ཚོ་ཚང་མ་མི་དཀྱུས་མ་རྐྱང་རྐྱང་ཅིག་རེད། དེ་ཡིན་པའི་ཆ་ནས་ཡང་ཅིག་བསམ་བློ་བཏང་ས་གི་ཞུ་ཡུལ་འདྲ་བོ་ཅིག་ཆགས་ཀྱི་མེད་པ་འདྲ་བོ་ཕྱིན་པ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་ལ་ཡ་དགོངས་པ་ཅིག་བཞེས་ནས། ད་ང་ཚོ་དེ་བསྡད་མཁན་ཚང་མ་ལོག་གི་སོ་སོ་སོའི་ལས་འགན་ག་འདྲས་ཅིག་སྒྲུབ་དགོས་ས་རེད། དེ་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་གོ་གནས་ཀྱི་ཐོག་ནས་མིང་ཅིག་འཁྱེར་བསྡད་ཡོད་རེད། ང་ཚང་མ་ལོག་སོ་སོ་སོའི་འཚོ་བ་སྐྱེལ་དགོས་ན་སྐྱེལ་མ་ཐུབ་པའི་ད་གལ་ཡོད་མ་རེད། ཡིན་ནའི་སྤྱི་པ་ལ་བསམ་ནས་བོད་མིའི་རྩ་དོན་ལ་བསམ་ནས་ཨ་ནི་ད་ལྟ་དེ་ལས་གནས་འདི་འདྲ་ཞིག་སྒང་ལ་ཡང་ཕེབས་བསྡད་ཡོད་རེད་པ། ད་ལས་གནས་འདི་འདྲ་ཞིག་སྒང་ལ་ཕེབས་བསྡད་ཡོད་དུས་ཨ་ནི་སོ་སོའི་ལས་གནས་འདི་གི་ལས་འགན་ཇི་བཞིན་ཆ་ཚང་ཅིག་རྟོགས་པ་བྱས་ནས། ཨ་ནི་ལས་འགན་འདི་སྒྲུབ་ཡ་ལ་ཡ་ཐབས་ཤེས་ག་རེ་བཏང་དགོས་ཀྱི་འདུག་རིག་པ་ག་རེ་བཏང་དགོས་ཀྱི་འདུག་དེ་ཚོ་ད་ཚགས་ཚུད་པོ་ཅིག་མ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་དཀའ་ངལ་འཕྲད་ཡ་ཡིན་པ་ད་ཚང་མ་ལོག་ཤེས་ཤེས་པ་རེད། དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ནས་བྱས་ནས་ང་ཚོ་ལས་དོན་འདི་ག་དེ་ཧྲ་ཏག་ཏག་ཅིག་ཡག་པོ་བྱས་ནས་སྒྲུབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་རྒྱལ་བའི་གི་བཀའ་ཞེས་ཡ་དེ་འདུག་བྱས་ནས་འགྲུབ་ཀྱི་ཡོད་རེད་མ་གཏོགས་ཅིག་གི་ཁ་ནས་གཅིག་པོ་བཤད་པའི་གི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ད་རིང་དེ་ང་ཚོ་འཛོམས་དགོས་ཡ་དེ་ད་ལས་དོན་ཧྲ་ཏག་ཏག་ཅིག་མ་ག་འདྲས་སྒྲུབ་དགོས་ཀྱི་འདུག་དེ་ཚོའི་གི་ཆེད་དུ་ལས་རིམ་མར་བང་བསྒྲིགས་བཞག་ཡོད་རེད། ད་ལྟ་ནང་སྲིད་དྲུང་ཆེས་གསུངས་པ་ནང་བཞིན་བྱས་ནས། དེ་ཡིན་དུས་ད་ལྟ་མཛད་རིམ་འདི་ཚར་བའི་རྗེས་ལ་ཨ་ནི་ཆུ་ཚོད་1་དང་ཕྱེད་ཀ་རིང་ག་ལ་མ་འོངས་བོད་ཀྱི་འགན་སྲུང་སྐོར་ལ་ཡང་བསྐྱར་འགྲེལ་བཤད་རྒྱག་ཡག་གི་གོ་སྐབས་ཅིག་འདུག་ད་རིང་དེ་ལས་རིམ་ནང་བསྒྲིགས་བཞག་ཤག་ཨ་ནི་དེ་དང་ཕྱོགས་མཚུངས་བྱས་ད་གིན་ནང་སྲིད་དྲུང་ཆེ་གིས་གསུངས་སོང་། ད་ལོ་རེ་རེ་རེ་མཚམས་ནས་ང་ཚོ་བསྐྱར་ཞིབ་ཅིག་བྱེད་དགོས་ཀྱི་ཡོད་རེད། བསྐྱར་ཞིབ་དེ་ཡང་གཞི་རིམ་གྱི་རྒྱ་ཆེན་པོ་དེ་འདྲ་བྱེད་ཡ་ཟེར་ཡ་ཡོད་མ་རེད། ག་ས་བི་ཤན་པེ་པར་ཟེར་དུས་མ་འོངས་བོད་ཀྱི་འགན་སྲུང་གི་ཡིག་ཆ་འདི་ནང་ལ་སྤྱི་ཡོངས་ཀྱི་གནས་སྟངས་མ་གཏོགས་ཅིག་གི་བྱེ་བྲག་གི་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་འགྲོ་ཐུབ་ཡ་ཡོད་མ་རེད། ད་ཡིན་ནའི་ང་ཚོའི་བསམ་བློ་དེ་ག་རེ་རེད་ཟེར་ན། ད་ལྟ་བསྐྱར་ཞིབ་བྱེད་པའི་སྐབས་དེ་ལ་ཨ་ནི་ཕུགས་རྒྱང་རིང་པོ་གི་དམིགས་ཡུལ་འདི་རང་བཞིན་གྱིས་ཡོད་ཡོད་པ་བྱས། ད་འདི་འགྲུབ་པ་བྱེད་པ་ལ་ཨ་ནི་ལས་གཞི་ཚོ་མར་བང་ནས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་བང་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད་དུས་ལོ་རེ་རེ་རེ་མཚམས་ལ་ལས་གཞི་གང་ཕུགས་རྒྱང་རིང་པོ་གི་དམིགས་ཡུལ་འདི་ག་དེ་འགྲུབ་ཡག་གི་ཆེད་དུ་ལས་གཞི་གང་བརྩམས་པ་འདི་ག་དེ་མར་རྒྱབ་ལ་ཡ་རྒྱབ་ཡ་བྱས། འདི་ལས་བསྡོམས་ཀྱི་ངོ་བོ་འདྲ་བོ་བྱས་ཆགས་འགྲོ་གི་རེད། ཨ་ནི་དེ་ནས་ཐོག་མར་ང་ཚོ་ མ་འོངས་འཕེལ་རྒྱས་འགན་སྲུང་གི་ཡིག་ཆ་དེ་བཟོས་པའི་སྐབས་ལ་ཡང་དམིགས་ཡུལ་བསྒྲིགས་བཞག་པ་དེ་ཚོའི་ནང་ལོགས་ནས་ཡང་འགྲུབ་ཟིན་པ་དེ་ག་དེ་འགྲུབ་བསྡད་པ་ལ་ཡང་ངོས་འཛིན་ཅིག་བྱེད། ཨ་ནི་ཡང་དེའི་ནང་ནས་སྣོན་འཕྲི་གསར་པ་ག་རེ་ཡོང་གི་འདུག་ལས་གཞི་རྒྱ་ཆེ་ས་ནས་འོ་འདི་གས་དེ་ཡང་སྣོན་བྱས་འགྱུར་བ་བཏང་བྱས་འགྲོ་དགོས་ཡ་དང་། ཡིག་ཆ་དེ་སུས་ཀློག་པ་ཡིན་ནའི་དུས་ཚོད་ག་འདྲ་ཅིག་ལ་ཀློག་པ་ཡིན་ནའི་ད་ལྟའི་གནས་སྟངས་མགོ་ཚོས་པ་བྱས། ད་ཕྱི་ལོགས་མི་གཅིག་གིས་ཀློག་པ་འདྲ་བོ་ཕྱིན་པ་ཡིན་ནའི་མགོ་ཚོས་པ་བྱས། ད་ལྟ་བཀྲམ་བཞག་པའི་ཡིག་ཆ་འདི་ནང་ལོགས་ལ་ས་བཀྲ་དང་དེ་འདྲའི་རི་མོ་དེ་འདྲ་བཅད་ཡོད་མ་རེད། ད་འདི་འདྲའི་ཏོག་ཙམ་བསྣན་པ་ཡིན་ན་ཟེར་ལབ་པ་ཡིན། འོ་དེ་ཚོའི་སྐོར་དེ་ད་ལྟ་ད་ཆུ་ཚོད་4་འདི་ཆ་ང་ཚོ་འགྲེལ་བཤད་རྒྱག་ཡ་དང་དྲི་བ་དྲིས་ལན་གྱི་གོ་སྐབས་ཡོད་པ་སོང་ཙང་འདིའི་རྗེས་ལ་ཞུ་ཆོག་པ་བྱེད། ད་ཁ་སང་ནས་ཕལ་ཆེར་ཟླ་ཉིན་གྱི་ཚོགས་འདུའི་སྐབས་ལ་ཞུས་པ་ཡིན་བསམ་སོང་། ད་འདི་ཛ་དྲག་ར་དྲག་ར་འགྲོ་གི་ཡོད་རེད། དུས་ཚོད་ཞེ་དྲག་ཡོད་མ་རེད། རྣམ་པ་ཚོས་གནང་དགོས་ཡ་དེ་གའི་བསམ་བློ་ཡིན་གཅིག་མིན་གཅིག་ཐོ་རྒྱབ་བྱས་གནང་རོགས་བྱས་མ་གཏོགས་ཅིག་གིས་གཞུག་མ་ང་ཚོ་དོན་དག་མ་འགྲུབ་པའི་སྐབས་ལ་ཨ་ནི་མགོ་གང་སྤུངས་ཡོང་གི་རེད། ད་ད་ལྟ་ནས་ཕྱིན་ནས་ལས་ཀ་ཚོ་འགོ་འཛུགས་དགོས་ཡ་དེ་གལ་ཆེན་པོ་རེད། གཅིག་དེ་ཕལ་ཆེར་ཕྱི་ཟླ་11་ཚོགས་འདུ་ནང་ད་ཞུས་ཡོད་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ད་ཡིན་ནའི་གལ་སྲིད་ཞུས་མེད་པ་འདྲ་བོ་ཞིག་ཡིན་པ་ཡིན་ན་ནང་སྲིད་ཀྱི་བརྒྱུད་ནས་ཞུ་རོགས་བྱེད་ཟེར་ན་ཏན་ཏན་མ་གསལ་ར་ཕྱིན་ཡོད་རེད་བསམ་གྱི་འདུག་གཅིག་དེ་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དེ། སྤྱིར་ན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་113་བཞུགས་ཡས་དང་། ད་ལྟ་ནས་བརྩིས་པའི་དགུང་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཡས་དང་། ཁ་སང་ཉེ་ཆར་གྱི་དགུང་ལོ་དེ་མཐོ་བ་དེ་འདྲ་བཀའ་གནང་ཡོད་རེད། དེ་ཚོ་ཚང་མ་ལོ་ཨ་ནི་ཚད་མའི་ལུང་དང་ཨ་ནི་མང་པོ་ཅིག་ལ་ཡ་གཞི་བཅོལ་ནས་ཡོང་གི་ཡོད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་དེ་ག་བརྟན་ཡས་ཀྱི་ང་ཚོ་ངོས་ནས་རེ་བ་ད་ག་རང་རྒྱག་དགོས་རེད། སྨོན་ལམ་ད་ག་རང་རྒྱག་དགོས་ཀྱི་ཡོད་རེད། ཡིན་ནའི་ངས་དུས་རྒྱུན་དུ་ནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་བླ་མ་སྐུ་ཚེ་རིང་པོ་བརྟན་དང་མི་བརྟན་ཟེར་མཁན་དེ་བླ་སློབ་ཀྱི་དམ་ཚིག་ལ་རག་ལས་ཡོང་དགོས་ད། དེ་ཡིན་དུས་སློབ་མའི་ངོས་ནས་བྱེད་དགོས་ཡ་དེ་ག་ང་རང་ཚོ་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ལྷག་པར་དུ་ད་ལྟ་དེ་ཅིག་ས་གནས་འགོ་འཛིན་གྱི་མིང་འཁྱེར་བྱས་ང་ཚོ་ལས་ཀ་བྱེད་བསྡད་མཁན་དང་དེ་ཡི་གཤམ་འོག་ལས་བྱེད་ཚོ་རེད། ཨ་ནི་གང་ལྟར་ཅིག་ད་ཡང་སྲིད་སྐོར་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དོན་ཚན་དྲུག་བྱས་པའི་ཡིག་ཆ་ཅིག་བཀྲམ་ཡོད་རེད། འདི་གལ་སྲིད་རག་མེད་པ་ཡིན་ན་tibet.net་ནས་མར་འཐེན། ད་ནི་དེ་ཡིན་གཅིག་མིན་གཅིག་ཁྱེད་ཚོ་ལག་པ་ལ་ཡོད་པ་བྱས་བྱས། དེའི་ནང་ནས་ད་དོན་ཚན་དྲུག་པ་འདི་ཡང་སྲིད་རྩད་གཅོད་དང་འབྲེལ་བ་རེད། ཡང་སྲིད་རྩད་གཅོད་དང་འབྲེལ་བ་འདི་ཨ་ནི་ཕོ་བྲང་རང་ནས་གང་ཐུབ་ཐག་གཅོད་པ་མ་གཏོགས་ཅིག་གིས་སུ་གཅིག་གིས་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར་ཡ་འདི་ད། ཕྱིའི་རྒྱལ་ཁབ་དང་རྒྱ་ནག་གཞུང་དང་དེ་ཚོ་ད་ཕར་བཞག་བྱས་བོད་མིའི་སྒྲིག་འཛུགས་ཀྱིས་དེ་ལ་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར་ནས་དེ་བཞིན་གསལ་པོ་ལབ་ཡོད། ཨ་ནི་རྣམ་པ་ཚོ་ས་གནས་འགོ་འཛིན་ཡོང་དུས་གཞན་པ་དཔོན་རིགས་དང་མི་རིགས་གཞན་པ་མང་པོ་མཇལ་གྱི་ཡོད་རེད། ཨ་ནི་སྐབས་དེ་དུས་སོ་སོ་ལ་ཡ་དེའི་བོད་མིའི་སྒྲིག་འཛུགས་ལངས་ཕྱོགས་དེ་ག་རེ་ཡིན་པ་དེ་དོན་ཚན་དྲུག་དེ་ཕར་ཅིག་གཟིགས་པ་ཡིན་ན་ལངས་ཕྱོགས་ག་རེ་ཡིན་པ་དེ་འགྲེལ་བཤད་རྒྱག་ཡོང་བ་དེ་ལས་འཕར་མ་བཤད་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། རེད་བ། དེ་ལ་ཡང་སྒྲོ་བཏགས་བྱས་ཡང་བཤད་དགོས་ཡ་ལས་གལ་ཡོད་མ་རེད། གང་ཡིན་པ་དེ་གི་དེ་ཕར་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་གཅིག་དེ་རེད། ཨ་ནི་ཁ་སང་ནས་ང་ཚོས་རེ་འདུན་ཞུ་ཡ་དེ་ག་རེ་ཟེར་ན། ད་ད་ལྟའི་དུས་ཚོད་དེ་ལ་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་བལྟས་པ་ཡིན་ན་ད། ཆབ་སྲིད་ཀྱི་གནད་འགག་ཐོག་ནས་བལྟས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་འཚོ་བཞུགས་བར་དུ་རྒྱ་ནག་གཞུང་གིས་ཡང་སྲིད་དང་འབྲེལ་བའི་ཐོག་ནས་གང་ཡང་བྱེད་ཡ་རག་མ་རེད། ཁོ་ཚོ་གྲ་སྒྲིག་ལོ་20་སྔོན་ནས་བྱས་བསྡད་ཡོད་རེད། ཡིན་ནའི་ད་ལྟ་ཡིན་ནའི་ལག་པ་འཇུ་ས་དེ་གང་ཡང་རག་གི་ཡོད་མ་རེད། ཁོ་ཚོའི་སྔོན་ནས་གྲ་སྒྲིག་བྱས་བསྡད་ཀྱི་ཡོད་པ་དེ་ང་ཚོ་གཞུང་གཞན་པ་མང་པོ་ཅིག་གིས་ལབ་ཡོང་གི་ཡོད་རེད། རེད་བ། གསང་བའི་ལས་ཁུངས་བརྒྱུད་ནས་རྒྱ་ནག་ངོས་ནས་ག་འདྲས་གྲ་སྒྲིག་བྱེད་ཀྱི་ཡོད་མེད་དེ་གྲ་སྒྲིག་ད་ཨང་གསར་བྱེད་བསྡད་ཀྱི་ཡོད་པ་དེ་བཤད་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡིན་པ་ཡིན་ནའི། གང་ལྟར་ད་ལྟ་རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་ཡིག་ཆ་ཡོད་བསྡད་པ་དེ་ཨ་ནི་2011་གི་ཕྱི་ཟླ་9་པའི་གི་ཡིག་ཆ་དེ་རེད། དེ་ཚོའི་ཁྱེད་རང་ཚོ་ཆ་ཚང་ཞིག་མར་ཅིག་གཟིགས། ད་འདི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་འདྲི་གནང་བ་ཡིན་ན་གཞན་པ་དེ་འདྲའི་གི་ཚགས་པར་རྒྱག་མཁན་ཡིན་ནའི་སུ་ཡིན་པ་ཡིན་ནའི་ཡིག་ཆ་འདི་མ་གཏོགས་ལྟ་ས་ཡོད་མ་རེད། གཞན་པ་ཚོས་ག་རེ་བྱེད་ཀྱི་ཡོད་ནའི་དེ་ང་ཚོར་འབྲེལ་བ་གང་ཡང་ཡོད་མ་རེད། རེད་པ། དེ་ཡིན་དུས་2011་གི་ཡིག་ཆ་དེ་གཟིགས་བྱས་ད་ཡིག་ཆ་འདིའི་ནང་ལོགས་ལ་འཁོད་བསྡད་ཡ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་སྐབས་ལ་ཨ་ནི་གོ་བསྡུར་ཞིག་གནང་གི་རེད་ཟེར་ཡ་ཅིག་དེ་འདྲ་ཅིག་འཁོད་བསྡད་ཡོད་རེད། དེ་ཡིན་དུས་ཨ་རྒྱལ་བ་རིན་པོ་ཆེ་དགུང་ལོ་90་མ་ཕེབས་ཀྱི་སྔོན་ལ་ས་གནས་འགོ་འཛིན་སོ་སོ་སོ་ཡིན་ན་སོ་སོ་སོའི་གི་ཁྱབ་ཁོངས་ཀྱི་ད་ངས་འདི་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་དེ་འབྲེལ་བ་སུ་ལ་ཆགས་ཀྱི་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཨ་ནི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚང་མ་ང་ཚོ་ཁ་གཅིག་མཐུན་ཐུབ་པ་ཡིན་ན་བོད་ནང་ལོགས་ལ་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད་བ། དེ་ཐབས་ཇུས་ཀྱི་ཐོག་ནས་ད་བཀའ་ཤག་སྐབས་16་པའི་ཐབས་ཇུས་ཀྱི་ཐོག་ནས་བྱས་ཙང་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཆོས་བརྒྱུད་རིས་མ་ཆད་པ་ཚང་མ་ལོག་ང་ཚོ་ལོག་ཚང་མ་ལོག་བསམ་ཚུལ་གཅིག་མཐུན་པ་ཡིན་ན། དེ་རྒྱ་ནག་གཞུང་ལ་ཁ་གཏད་ཆེན་པོ་ཅིག་ཆགས་འདུག་རང་བཞིན་གྱིས། ད་དེ་ནས་རྒྱ་ཆེ་རུ་བཏང་པ་ཡིན་ན་ཨ་ནི་ནང་པའི་སྤྱི་ཚོགས་ཁོ་རང་དཔེར་ན་ཇ་པན་ Buddhist Association་རེད། རྒྱ་གར་Buddhist Association་རེད། སོག་པོ་རེད། དེ་ཚོ་ད་མང་པོ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་གྲོས་ཆོད་བཞག་ཡོད་རེད། ཡང་མིན་ན་བསྒྲགས་གཏམ་སྤེལ་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ས་གནས་འགོ་འཛིན་རེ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 ་གི་ཁྱབ་ཁོངས་ཀྱི་དགོན་སྡེ་ཁག་རིས་སུ་མ་ཆད་པའི་དགོན་སྡེ་ཁག་ཨ་ནི་མི་མང་གི་ངོས་ནས་ཐག་གཅོད་འདུག་སེ་བྱས་ནས། ཨ་ནི་ཡར་ཅིག་བཏང་ཡོང་པ་ཡིན་ན་ཆོས་རིག་ལས་ཁུངས་ལ་ཡར་ཅིག་བཏང་། དགའ་ལྡན་ཕོ་བྲང་ལ་ཡར་ཅིག་བཏང་། ཨ་ནི་ཆོས་རིག་ལས་ཁུངས་ཀྱིས་འདི་ཚང་མ་ལོ་ཚུར་མཁོ་སྒྲུབ་བྱེད་ཀྱི་རེད། ང་ཚོ་རྒྱ་བལ་འབྲུག་གསུམ་གཅིག་པུ་མ་ཡིན་པའི་གི་རྒྱལ་སྤྱིའི་ཁྱོན་ནས་ཡོད་པའི་གི་སྒྲིག་འཛུགས་ག་ཚོད་ཅིག་ཆོས་ཚོགས་ཁག་དེ་གའི་དེ་ང་ཕྱི་རྒྱལ་འགྲོ་བའི་སྐབས་དེ་ལ་ཆོས་ཚོགས་ཁག་ཚོ་ཟུར་དུ་ཐུག་བྱས་ཁོང་ཚོ་འདིའི་སྐོར་འགྲེལ་བཤད་རྒྱག་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཅིག་ནང་པའི་སྤྱི་ཚོགས་ཁྱོན་ཡོངས་ད་འདི་ནས་རྒྱ་ཆེར་འགྲོ་ཐུབ་པ་ཡིན་ན་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་དང་2020ལ་ད་ལྟ་US Tibet Support and Policy Act ཟེར་ཡ་འདི་གི་ཨ་ནི་འགྱུར་བ་ཆེ་ཤོས་འདི་ད་ཨ་མི་རི་ཀའི་གཞུང་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་ལྟ་སྟངས་འདི་ཁ་སྣོན་ཡང་བྱས་བཞག་ཡོད་རེད། འདིའི་ཚིག་འདི་ཚོ་ག་ཚོད་རེད་འདུག་ག་འདྲས་རེད་འདུག་ཅིག་ད་དེ་ཚོ་ཚང་མ་དྲ་རྒྱ་ནང་ལ་ཡོད་ཡོད་པ་རེད། ཞེ་པོ་ཞེ་པོ་ཅིག་འཚོལ་ག་འགྲོ་བསྡད་ཡོད་མ་རེད། དེང་སང་ཡིག་ཆ་རེད་བ། དེ་ཡིན་དུས་དེ་ཚོ་དེ་གའི་དེ་ཅིག་བལྟས་བྱས་ད་གང་ལྟར་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་ཕྱི་རྒྱལ་དོན་གཅོད་ཁག་ཚོ་ཡིན་པ་ཡིན་ན་སོ་སོ་སོའི་གི་ཁྱབ་ཁོངས་དང་ཆོས་ཚོགས་དང་ནང་པའི་གི་སྒྲིག་འཛུགས་འདི་རེད། ད་ལྟ་ཡུ་རོབ་ལ་ཡིན་པ་ཡིན་ན་ཕྱི་ཟླ་9པ་རེ་གཅིག་ནང་ལོགས་ལ་ཡང་ཨ་ནི་ནང་པའི་ཆོས་ཚོགས་ཁག་དེ་གའི་ཚོགས་འཚོགས་ཀྱི་ཡོད་རེད། དེ་ཚོའི་གོ་སྐབས་ཟིན། ཨ་རི་དུ་བ་ཡིན་ནའི་རེད། ད་ལུང་པ་ག་བ་ཕྱི་རྒྱལ་དོན་གཅོད་ག་བ་ཡིན་པ་ཡིན་ནའི་སོ་སོ་སོའི་དོན་གཅོད་ཁྱབ་ཁོངས་དང་ཨ་ནི་རྣམ་པ་ཚོ་ས་གནས་འགོ་འཛིན་རྣམ་པ་ཚོ་ས་གནས་སོ་སོ་སོའི་གི་ཁྱབ་ཁོངས་ཀྱི་དགོན་སྡེ་ཁག་དང་སྒྲིག་འཛུགས་ཁག་གི་གྲོས་ཆོད་རེ་རེ་གང་མགྱོགས་མགྱོགས་ཤིག་ཡར་བཏང་ཐུབ་པ་ཡིན་ན་འདི་ང་ཚོ་དེབ་གཟུགས་ཀྱི་ངོ་ཐོག་ལ་བཟོས་ཡིན། ཨ་ནི་གོ་དོན་གྱི་སྔོན་ལ་ཡང་ད་ད་ལྟ་ཐུགས་གཏན་འཁེལ་བསྡད་ཡ་འདི་ཕྱི་ཟླ་ལོ་2025གི་ཕྱི་ཟླ་7པའི་གི་ཚེས་3དང་4དེ་ཉིན་གཉིས་ལ་ཨ་ནི་ང་ཚོ་ཆོས་ཚོགས་ཚོགས་ཆེན་ཚོགས་ཡ་བྱས། ཚེས་5དེ་ལ་ཨ་ནི་བརྟན་བཞུགས་བྱས། ཚེས་6དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་འཁྲུངས་ལྷ་དབྱར་གསོལ་དེ་སྲུང་བརྩི་ཞུ་ཡ་འདུག་ཕྱིན་གཏན་འཁེལ་བསྡད་ཡོད་རེད། ད་དེའི་གི་ལས་རིམ་མང་པོ་ཞེ་པོ་ཞིག་ཡོང་གི་རེད། དེ་ཡིན་དུས་དེ་རྡ་རམ་ས་ལ་དང་དབུས་ལ་ཡ་གྲ་སྒྲིག་བྱེད་དགོས་ཡ་དེ་གོ་སྒྲིག་ཚོགས་ཆུང་དེ་རང་གིས་ཅིག་གནང་གི་རེད། བཀའ་དྲུང་གིས་གཙོས་པའི་གི་ཨ་ནི་དྲུང་ཆེ་རྣམ་པ་ཚོས་གི་གོ་སྒྲིག་ཚོགས་ཆུང་ཞུ་ཡ་རེད། དེ་ནས་ཕྱི་རྒྱལ་ཁག་དེ་གའི་ཚང་མ་ལོ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ནང་དུ་ཡང་ང་ཚོ་གོ་སྒྲིག་ཚོགས་ཆུང་ནང་དང་པོ་ཞུ་དེ་འདྲ་བཟོ་ཡ་མེད། ས་གནས་སོ་སོ་སོ་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ལྷོད་པོ་ཕྱིན་བྱེད་ཡ་ཡོད་པ་བྱས། འདི་ལོ་གང་ཚང་ཅིག་2025གི་སྤྱི་ཟླ་7པའི་ཚེས་6ནས་ཕྱིན་ནས་2026གི་སྤྱི་ཟླ་7པའི་ཚེས་6བར་དུ་ལོ་འཁོར་མ་གཅིག་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་འཁྲུངས་ལྷ་དབྱར་གསོལ་སྲུང་བརྩི་ཞུ་ཡ་དང་། དེ་ཚོ་སྲུང་བརྩི་ཞུ་ཡ་ལ་ཡང་ད་རྒྱུ་ཆ་འདྲ་པོ་འདི་ཨ་ནི་ད་ཐོན་ཡ་འདི་མ་བརྒྱུད་ལམ་གང་མང་མང་ནང་ཐོན་དགོས་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་ཅིག་ད་ཁྱབ་བསྒྲགས་ག་ཚོད་ཐུབ་ཐུབ་ཅིག་འགྲོ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་གོ་སྟོན་དང་འབྲེལ་བའི་གི་ཨ་ནི་ང་ཚོའི་མིང་འདི་Year of Compassion ཟེར་བྱམས་བརྩེ་གི་ལོ་ཟེར་ནས་འདུག་བཞིན་བཏགས་བཞག་ཡོད་རེད། ད་ཁྱབ་བསྒྲགས་འདི་བརྒྱུད་ལམ་གང་མང་ནང་འགྲོ་དགོས་ཡ་དང་སྤྱི་ཚོགས་དྲ་རྒྱ་གང་མང་མང་ནང་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་འདི་འགྲོ་ཡ་གི་དོན་ལས་དོན་བྱེད་ཡ་གཙོ་བོ་འགྲོ་འདི་ང་ཚོ་འགྲེམས་སྟོན་གྱི་རྒྱུ་ཆ་གཉིས་ཤིག་གཅིག་དེ་མདོ་སྨད་ཀྱི་གྱ་སྟོན་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་ཐོག་ནས་ཨ་ནི་མཛད་ཐང་15ཅིག་བཞེངས་ཡོད་རེད། ད་འདིའི་སྒང་ལ་ཡང་བསྐྱར་མཛད་ཐང་གཉིས་ཅིག་བཞེངས་བྱས་གལ་སྲིད་མདོ་སྨད་ཀྱི་དེ་ཅིག་པར་སྐྲུན་ཞུ་གི་ཡོད་པ་ཡིན་ན་ང་ཚོ་རྒྱལ་སྤྱི་ཡོངས་ལ་ཡང་ཁྱབ་ཁ་བཀྲམ་ཡ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། ད་ལྟ་Tibet Museum གི་བོད་ཀྱི་འགྲེམས་སྟོན་ཁང་གི་དེང་སང་གི་པར་རིས་དང་འབྲེལ་བའི་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཆ་ཚང་ཅིག་ག་འདྲ་འདི་འདྲའི་སེཊ་གཉིས་ཅིག་བཟོས་པ་ཡིན་ན་ད་རྣམ་པ་ཚོ་གཞིས་ཆགས་ལ་ཡིན་པ་ཡིན་ན་འགྲེམས་སྟོན་བྱེད་དགོས་ན་བཟོ་བསྡད་དགོས་མ་རེད་པ། ཁོ་རྒྱུ་ཆ་ཡོད་པ་རེད། ག་བ་བྱེད་དགོས་ཡིན་ནའི་འཁྱེར་ཆོག་ཆོག་བྱས་འདུག་བྱས་བྱས། འདི་འདྲའི་བཟོ་ཡ་དང་ཨ་ནི་གློག་བརྙན་དེ་ཡང་འདི་འདྲའི་ག་ཚོད་མང་མང་ཅིག་ཡོང་གི་འདུག་མི་འདུག་དེ་ཚོ་ང་ཚོ་བཀའ་འཁྲོལ་ཞུ་ཡ་ཚོ་ད་ལྟ་ཕྱི་དྲིལ་ལས་ཁུངས་འདུག་བྱས་ནས་མངགས་བཞག་ཡོད། གློག་བརྙན་ག་ཚོད་ཅིག་ད་གློག་བརྙན་བསྟན་ཟེར་དུས་ལས་སླ་པོ་མི་འདུག་ཁོ་ཆུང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 ་འདི་འདྲ་བྱས་ཡིན་ན་ལས་སླ་པོ་རེད། དེ་ཡིན་ནའི་ཅིག་festival འདྲ་བོ་དེ་འདྲ་བྱེད་དགོས་ཀྱི་ཡོད་ན་ཨ་ནི་དེ་ཚོ་ཚང་མ་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས་གློག་བརྙན་གྱི་བདག་པོ་རྩ་ནས་འདི་ཆ་ཚང་ཅིག་ང་ཚོ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ས་གནས་ག་བ་ཡིན་ནའི་སྟོན་ཐུབ་ཆོག་ཆོག་འདྲ་བོ་ཅིག་དེ་ནས་ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་རྒྱལ་ཡོངས་ཀྱི་ལས་ཀ་བྱེད་དགོས་ཡ་འདུག་ལ། དཔེར་ན་ལྡི་ལི་རྒྱ་གར་རྒྱལ་ས་ལྡི་ལི་འདྲ་བོ་ཕྱིན་པ་ཡིན་ན་དེ་ནི་ང་ཚོ་དོན་གཅོད་ལས་ཁུངས་འགོ་ཁྲིད་བྱས་གོ་སྒྲིག་ཚོགས་ཆུང་བཙུགས་ཡོང་གི་རེད། དེ་འདྲའི་འབྲེལ་ཡོད་ཚང་མ་ལ། དེ་ནང་བཞིན་བྱས་ནས་ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་གཞིས་ཆགས་སོ་སོ་སོའི་གི་གོ་སྟོན་དང་འབྲེལ་བའི་གི་ན་རྒྱུན་ལྡན་གྱི་ལས་རིམ་འདི་གའི་ཚང་མ་ལོག་གོ་སྟོན་ལ་འབྲེལ་བ་བཏགས། ཨ་ནི་ཡང་དམིགས་བསལ་གྱི་གོ་སྟོན་གྱི་ལས་རིམ་སྒྲིག་ཐུབ་ཀྱི་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ལས་རིམ་སྒྲིག་བྱས་ད་བྱུང་བ་ཡིན་ན་རྒྱ་རང་ཁུ་གཞིས་ཆགས་ད་ག་རང་ནས་འགྲོ་སོང་བཏང་ཐུབ་ཡ་ཞིག་བྱུང་བ་ཡིན། ད་ལོ་འཁོར་མོ་འགྲོ་སོང་བཏང་དགོས་ཀྱི་ཡོད་དུས་འགྲོ་སོང་ག་ལ་གང་འཚམ་ཅིག་འགྲོ་གི་རེད་པ། དེ་ཡིན་དུས་ཙམ་པ་གཞིས་ཆགས་སོ་སོ་ནས་བཏང་ཐུབ་ཡ་འདི་གཅིག་ད་འདི་གཉིས་ད་ཡང་སྲིད་སྐོར་དེ་ངེས་པར་དུ་ད་ང་ཚོ་དུས་ཚོད་ཅིག་བཟོས་ན་མ་གཏོགས་ཅིག་ད་ད་ལོ་ལོ་གི་སྤྱི་ཟླ་ ལོ་12་ཀྱི་ཟླ་མཇུག་བར་དུ་བཟོ་དགོས་ཀྱི་འདུག་པས། དེ་འདྲ་ཅིག་བྱས་ན་མ་གཏོགས་ཡང་ཞེ་པོ་ཅིག་ཕར་འགྱངས་ཕྱིན་པ་ཡིན་ན་ཨ་ནི་གཟར་ཚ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 ར་བྱས་བྱས་ཁག་པོ་ཆགས་འགྲོ་ས་རེད། དེ་ཡིན་དུས། ཕལ་ཆེར་ག་ཅིག་འབྱོར་སོང་། ནའོ་ད་ལྟ་ང་ལོན་གས་འབྱོར་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡང་། ཡ་འདི་ཨུ་ཚུགས་སུ་གཅིག་ལ་ཡོད་མ་རེད། ད་འདི་སུ་གཅིག་བཙན་བཀའ་བཏང་ཆོག་གི་མ་རེད། ད་འདི་གསལ་པོ་བྱས་ནས་བཟོ་ན་མ་གཏོགས་ཅིག་གལ་སྲིད་འདི་འདྲ་ཡང་ང་ཚོ་ཕུལ་བདེ་པོ་མི་འདུག་འདི་ང་ཚོ་ཅིག་ཅིག་སྟབས་བདེ་པོ་མི་འདུག་ཟེར་ན་བཞག་བཞག་ཡ་རེད་མ་གཏོགས་ཅིག་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཡིན་སྤྲད་དགོས་རེད་ཟེར་འདི་གསུང་ཆོག་གི་མ་རེད། འདི་ང་ཚོ་སུ་གཅིག་ལ་བཙན་བཀའ་བཏང་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོའི་གི་ཐབས་ཇུས་ཀྱི་ཐོག་ནས་དེ་འདྲ་ཞིག་བྱེད་དགོས་ཀྱི་འདུག་ཞུ་ཡ་འདི་འདི་རེད། འདི་དང་ད་གང་ལྟར་ཡང་སྲིད་སྐོར་དང་གོ་དོན་སྐོར་དེ་གཉིས་འདི་ངེས་པར་དུ་རྣམ་པ་ཚོ་ད་ལྟ་ནས་དགོངས་པ་བཞེས་བྱས་ཨ་ནི་དུས་ཚོད་ཏག་ཏག་ལ་ཡང་ལས་ཀ་ཚར་བྱས་བཏང་ཡོང་རོགས་ཞེས་ཡར་ཕུལ་ཚར་མཁན་འདི་ག་འདི་ཐུགས་རྗེ་ཆེ་ཞུ་ནས་ཞུ་ཡ་ཡིན། འདི་བྱས་དེ་ནས་ད་ལྟ་ང་ཚོ་ད་ནང་སྲིད་ལས་ཁུངས་ཀྱི་ལས་ཀ་བྱེད་ཡོང་དུས་སོ་སོ་ས་གནས་འགོ་འཛིན་སོ་སོ་ཡིན་པ་ཡིན་ནའི་སོ་སོ་སོའི་ལས་འགན་ངོ་འཕྲོད་པ་བྱས། གཤམ་འོག་ལས་བྱེད་ཚོ་གི་ལས་འགན་དེ་ག་དེ་ཆ་ཚང་ཅིག་ཏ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 ག་ངོ་འཕྲོད་པ་ཡིན་ན་ནི་ཉིན་རེ་ཉིན་རེ་སོ་སོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་སོ་སོ་སོས་བྱེད་འགྲོ་དགོས་རེད་བ། འདི་ངེས་པར་དུ་ས་གནས་འགོ་འཛིན་རྣམ་པ་ཚོས་སོ་སོ་སོ་གི་ཨ་ནི་གཤམ་འོག་ལས་བྱེད་ཚོ་ཡང་འདི་ཅིག་བྱེད་དགོས་འདི་གལ་ཆེན་པོ་རེད་ཤག་ཨ་ནི་རང་ཁོངས་ལས་བྱེད་ཡིན་པ་ཡིན་ན་ད་ས་གནས་མང་པོ་ཞིག་རང་ཁོངས་ལས་བྱེད་ཡོད་རེད། འཕྲོད་བསྟེན་ལ་རང་ཁོངས་ལས་བྱེད་ཡོད་རེད། དེ་ཡིན་དུས་འཕྲོད་བསྟེན་དང་ནང་སྲིད་གཉིས་ཀྱི་རང་ཁོངས་ལས་བྱེད་ཀྱི་ང་ཚོ་སྒྲིག་གཞི་གི་སྒྲོམ་གཞི་འདི་ག་དེ་གཅིག་པ་གཅིག་རྐྱང་ཅིག་བཟོ་ཡས་ཀྱི་བྱེད་བསྡད་ཀྱི་ཡོད། ད་སྒྲིག་གཞི་བླང་དོར་སྒྲིག་གཞི་འདི་ག་དེ་གཅིག་པ་བཟོས་ཚར་བ་རེད། ནང་སྲིད་དང་འཕྲོད་བསྟེན་གཉིས། ད་ལྟ་གནས་སྤོ་སྒྲིག་གཞི་དང་བཀོད་སྒྲིག་གི་སྒྲིག་གཞི་འདི་ཚོ་ད་ལྟ་ལྟ་བསྡད་ཀྱི་ཡོད། ད་འདི་ལ་ཡང་ཞེ་པོ་ཅིག་གནས་སྤོ་བྱེད་དགོས་ཡ་དེ་འདྲ་ཡོང་གི་རེད་བསམ་གྱི་མི་འདུག་རང་ཁོངས་ལས་བྱེད་ལ། དེའི་གི་ད་ནི་ཁྱུག་ཅིག་ཞུས་ན་བསམ་སོང་། ད་ནང་བཞིན་བྱས་ནས་ད་ང་ཚོ་ལས་དོན་བྱེད་ཡ་བྱེད་ཕྱོགས་དེ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་ད་བཀའ་ཤག་སྐབས་16་པ་སླེབས་པ་ནས་བྱས་ནས་ང་ཚོ་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ལ་ཡང་འགྱུར་བ་ཕྲན་བུ་ཞིག་བཏང་བ་རེད། སྒྲིག་འཛུགས་སྒྲོམ་གཞི་འགྱུར་བ་དེ་ད་ཁྱེད་རང་ཚོ་རྣམ་པ་ཚང་མ་ལ་མ་མཁྱེན་པ་ཡོད་མ་རེད། བྱང་ཤར་ཁུལ་ལ་ང་ཚོ་ཟུང་དྲུང་གཅིག་བྱས། བཀྲ་ཤིས་ཡོད་རེད་པ། ཁོའི་རྒྱབ་ལོགས་འདུག་ཨ་ནི་དེ་ནས་ཚུར་བྱང་ནུབ་ཟེར་བ་རེད། ད་ལྷོ་བྱང་ངོས་ཟེར་བ་རེད། དེ་ད་ལྟ་བར་དུ་བཀྲ་ཤིས་ལགས་འཁྱེར་བ་རེད། ད་སུ་ད་ལྟ་མུ་མཐུད་ནས་བཀྲ་ཤིས་བདེ་སྐྱིད་ལགས་འཁྱེར་དགོས། ང་ཚོ་ཟུང་དྲུང་གཅིག་ད་ལྟ་ནང་སྲིད་ལས་ཁུངས་ཉུང་དྲགས་ཡོད། དེ་ད་ཕ་ནས་ལྡེ་ར་ལྡུན་ནས་བྱས་བྱས་ལྡི་ལི་ནས་བྱས་ལ་དྭགས་བར་དུ་ཆ་ཚང་གཅིག་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་ད་ལྟའི་ད་དངོས་གནས་བྱས་ན་ཟུང་དྲུང་གཅིག་སླེབས་པ་ཡིན་ན་དེའི་འགན་འཁྱེར་དགོས་ཡོད། དེ་ཡིན་ནའི་དེ་མ་སླེབས་ཀྱི་བར་དུ་ཨ་ནི་བཀྲ་ཤིས་བདེ་སྐྱིད་ལགས་མུ་མཐུད་ནས་འགན་འཁྱེར་ཡ་བྱས། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་དབུས་ཀྱི་གཞིས་ཆགས་གསུམ་དེ་ད་ལྟ་ཀུན་བཟང་ལགས་ཀྱིས་འགན་འཁྱེར་བསྡད་ཡོད་རེད། དེ་ནང་བཞིན་བལ་ཡུལ་དེ་ཟུར་དུ་འདུག་བྱས་ནས་ང་ཚོ་འདི་བཟོ་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན་ཐག་གཅོད་ཀྱི་བརྒྱུད་རིམ་འདི་ཚོ་ཏོག་ཙམ་མགྱོགས་པ་མི་ཡོང་བ་ཡིན་བསམ་ནས། ད་གིན་སྐུ་ངོ་ནང་སྲིད་དྲུང་ཆེ་གིས་གསུངས་གསུངས་ཐུབ། ད་རིང་ཟབ་སྦྱོང་དེ་ལ་ང་ཚོ་རྒྱུན་ལྡན་གྱི་འཛིན་སྐྱོང་དང་དེ་ཚོ་གཅིག་པུ་མ་ཡིན་པ་བྱས་རྗེས། དང་པོ་དེ་གལ་ཆེ་ཤོས་གཅིག་དེ་ཁྲིམས་དང་སྒྲིག་གཞི་སྲུང་བརྩི་ཞུ་ཡ་དེ། དེའི་སྐོར་དེ་ལ་ད་རིང་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ང་ཚོ་གསལ་བཤད་བྱས་འཁྱེར་འགྲོ་ཡ་ཡིན། ཁ་སང་ང་ཚོ་བོད་མིའི་སྒྲིག་འཛུགས་འདི་གནས་ས་དེ་རྒྱ་གར་ལ་གནས་བསྡད་ཡོད་རེད། རྒྱ་གར་གྱི་ཡུལ་ཁྲིམས་སྲུང་བརྩི་བྱེད་དགོས་ཡ་དེ་ང་ཚོ་བཅའ་ཁྲིམས་ཀྱི་བྱེད་སྒོ་ལམ་སྟོན་ནང་གསལ་བསྡད་ཡོད་རེད། དོན་ཚན་6་པ་ཁོ་རང་ནང་ལོགས་ལ་ཡང་རྒྱལ་སྤྱིའི་གི་ཁྲིམས་ལུགས་དང་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི། ཨ་ནི་འཛིན་སྐྱོང་བཀོད་ཁྱབ་ཀྱི་བཀའ་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་གའི་ཚང་མ་ལོ་ཨ་ནི་རྒྱལ་སྤྱིའི་གི་ཡུལ་ཁྲིམས་དང་རྒྱལ་སྤྱིའི་གི་ཁྲིམས་ལུགས་དང་ཨ་ནི་ང་ཚོ་གནས་ཡུལ་རྒྱལ་ཁབ་ཀྱི་ཨ་ནི་ཡུལ་ཁྲིམས་དང་མ་འགལ་བ་ཞིག་དགོས་ཀྱི་རེད་ཟེར་ནས་འདི་གསལ་པོ་ཞེ་པོ་ཅིག་བཀོད་བཞག་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་བཟོ་བཞག་པ་དེ་ཚོ་གི་གནས་ཡུལ་རྒྱལ་ཁབ་དང་མ་འགལ་བ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་འདི་འགལ་བའི་ཆ་འདྲ་བོ་བྱུང་བ་འདྲ་བོ་ཕྱིན་པ་ཡིན་འདི་རྩིས་མེད་འགྲོ་ཡ་རེད་མ་གཏོགས། ང་ཚོ་ཡུལ་ཁྲིམས་དང་འགལ་བའི་ལས་ཀ་བྱས་བསྡད་པ་ཡིན་ན་བོད་མིའི་སྒྲིག་འཛུགས་གནས་ཐུབ་ཡ་ཁོ་རང་ཡོད་མ་རེད་པ། བོད་མིའི་སྒྲིག་འཛུགས་གནས་ཡ་གི་རྨང་གཞི་གཅིག་དེ་ཁྲིམས་དང་སྒྲིག་གཞིར་གཏུགས་བསྡད་ཡོད་རེད། ད་ཁྱེད་རང་ཚོ་ས་གནས་ལ་ཨ་ནི་ཅིག་ཕྱི་རྒྱལ་གྱི་དངུལ་ལེན་པའི་བྱས་ཆོག་ཡ་གི་ད་དེ་གའི་ཚོ་ནི་ཞེ་དྲག་ཡོད་མ་རེད། མང་ཆེ་ད་དབུས་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཚོ་ད་ཁྱེད་རང་ཚོས་མ་ཤེས་པ་ཡོད་མ་རེད། གང་ལྟར་FCRA rules ལ་སྔོན་མ་ཡིན་ན་སྟབས་བདེ་པོ་ཞེ་པོ་ཅིག་རེད། 2010་བར་དུ། ད་ལྟ་དཔལ་འབྱོར་ལས་ཁུངས་ནས་ང་ལ་གནས་ཚུལ་སྤྲད་ཡ་བྱས་པ་ཡིན་ན་2010་བར་དུ་FCRA ག་རེ་ཟེར་རེད། སླར་གསོ་བྱེད་དགོས་དུས་ཙམ་པ་བསྐྱར་གསོ་བྱེད་དགོས་དུས་ཡིན་ཡིན་པ་བཟོ་འདྲ་ཅིག་རྩིས་བསྡད་ཡོད་རེད། ད་2010་ནས་བྱས་ནས་རྒྱ་གར་གྱི་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་ཁྲིམས་དང་སྒྲིག་གཞི་དམ་པོར་བཏང་ཡ་དང་ཨ་ནི་ཅིག་ལག་བསྟར་གྱི་བརྒྱུད་རིམ་འདི་གའི་དེ་དམ་པོར་བཏང་ཡ་འདི་གའི་དེ་ད་རང་བཞིན་རེད། ལུང་པ་ག་འདྲ་ཅིག་ཡར་རྒྱས་ཕྱིན་པ་ཡིན་ནའི་རྒྱ་གར་ལ་དེ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་རྒྱ་གར་གྱི་ཁྲིམས་དང་སྒྲིག་གཞི་ད་ཅིག་ག་ཚོད་ལག་བསྟར་བྱེད་པའི་སྐབས་དུ་བ་དང་ཁྲིམས་དང་སྒྲིག་གཞི་དམ་པོར་བཏང་ཡ་འདི་གའི་དེ། དམ་དམ་དམ་འགྲོ་བསྡད་ཀྱི་ཡོད་རེད། 2010་ནས་ད་2018་ནས་བྱས་བྱས་ང་ཚོ་ཚོགས་པ་གཞན་པ་ལ་ཡང་དངུལ་སྤྲད་མ་ཆོག་ཡ་གནས་སྟངས་དེ་བཟོ་ཡོད་རེད་པ། ཨ་ནི་ང་ཚོ་དེ་ད་ཁྱེད་རང་ཚོ་ལ་ཐད་ཀར་འབྲེལ་བ་ཆགས་བསྡད་པ་དེ་Society Registration འདི་དང་འབྲེལ་བ་ཆགས་བསྡད་པ་ད་Society Registration གི་དེབ་སྐྱེལ་གྱི་ཆ་རྐྱེན་ག་རེ་ཡིན་པ་ཡིན་ན་འགན་འཛིན་ལྷན་ཚོགས་དུས་ཐོག་དུས་ཐོག་ཏག་ཏག་ཚོགས་དགོས་ཡ། ལོ་གཅིག་ལ་ཐེངས་མ་གཉིས་ཚོགས་དགོས་ཀྱི་ཡིན་ན་དེ་ཚོ་ཏག་ཏག་ཚོགས་དགོས་ཡ། AGM ཚོགས་དགོས་ཡ་དེ་ཚོ་ཏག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 ་ཚོགས་དགོས་ཡ། ད་ད་རིང་ང་ཚོ་དེ་ཚོགས་ཡ་དེ་ ནང་སྲིད་ཀྱི་AGM་འདི་ཡང་ལོ་གཅིག་གཅིག་ནང་ལོགས་ལ་ཐེངས་གཅིག་གཅིག་ཚོགས་དགོས་ཡ་དེ་ཡོང་གི་ཡོད་མ་རེད། གལ་སྲིད་ཚོགས་ཆེན་འདི་འདྲ་ཞིག་མ་ཚོགས་པ་ཡིན་ན། དེ་ལོ་རེ་རེ་ནང་ཡིན་གཅིག་མིན་གཅིག་ཚོགས་དགོས་དུས་ད་རིང་གི་ལས་རིམ་འདི་ནང་ལོགས་ནས་ཨ་ནི་ནང་སྲིད་ཀྱི་AGM་ཚོགས་ཡ་གི་ངོ་བོ་ཅིག་དེ་ནང་ལ་བཀོད་བཞག་ཡོད་རེད། དེ་ཚོ་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་ཆགས་ཡ་གི་ཆེད་དུ། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་བཅས་ཡོད་ལ། དེ་གཉིས་ཀ་མཉམ་དུ་བྱས་ནས་འགྲོ་དགོས་ཡོད་དུས། དང་པོ་དེ་ངེས་པར་དུ་ལས་ཀ་ག་རེ་བྱས་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་དང་མཐུན་པ་ཅིག་བྱེད་རོགས་བྱེད་ཟེར་ནས་འདི་ཞུ་གི་ཡོད། འདི་གནད་འགག་གི་ཐོག་ནས་ཞུ་གི་ཡོད། ད་རིང་ང་ཚོ་དེ་ཚང་མ་ལོ་ལག་བསྟར་བྱེད་མཁན་གྱི་ལས་བྱེད་ཡིན་པས་སོང་ཙང་། ཨ་ནི་དེ་ནས་ཡང་འཆར་གཞི་ཕུལ་ཡ་འདིའི་སྐོར་ལ་ད་གིན་གསུངས་སོང་། ཁྱེད་རང་ཚོ་ཟབ་སྦྱོང་ནས་ཡོང་མདོག་ཁ་པོ་རེད། ད་ལྟ་བར་དུ་ཅིག་ད་ང་ཚོ་བརྒྱུད་རིམ་འཆར་གཞི་ཕུལ་སྟངས་དང་དེ་ཚོ་འཆར་གཞི་སྒྲུབ་སྟངས་དང་དེ་ཚོའི་ཐོག་ལ་འགྱུར་བ་འདས་པའི་ལོ་གཉིས་གསུམ་ནང་ལ་ཏོག་ཙམ་ཕྱིན་པ་རེད། ཡིན་ནའི་ད་ལྟ་ང་ཚོས་དཔེར་ན་ང་ལྷན་ཁང་བཞི་གི་བཀའ་བློན་བྱེད་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་བཀའ་བློན་གྱི་འགན་འཁྱེར་བསྡད་ཀྱི་ཡོད་དུས་ལྷན་ཁང་ཚང་མ་གི་རྩིས་ཁྲ་ལྟ་དགོས་རེད་པ། ལྟ་ཡོང་དུས་ཙམ་པ་ལ་ད་དཔེ་ས་གནས་ནས་གང་ཞུས་པ་ཚང་མ་ལོག་ཡར་བཏང་ཡོང་པའི་བཟོ་འདྲ་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་འཆར་གཞི་ག་རེ་ཡིན་པ་དང་དམིགས་ཡུལ་ག་རེ་ཡིན་པ་འདི་གས་དེ་བལྟས་བྱས་དངོས་གནས་དྲང་གནས་ཀྱི་མི་མང་གི་དགོས་མཁོ་ག་རེ་ཡོད་པ་འདི་ག་ལ་རྒྱབ་གཉེར་བྱེད་དགོས་རེད་པ། ས་གནས་འགོ་འཛིན་ཚོས། ཨ་ནི་ཞུ་ཚད་ཚང་མ་ལོག་ཡར་བཏང་ཡོང་པ་ཡིན་ན་ཨ་ནི་དེ་ནས་ཡང་དངོས་གནས་བྱས་ན་ས་གནས་འགོ་འཛིན་ཚོས་དང་པོ་རིམ་པ་དང་པོ་དེ་ཆ་ཚང་ཅིག་གཟིགས། དགོས་མཁོ་རང་ཡིན་པ་དེ་ང་ཚོ་མི་མང་གི་འདོད་པ་བསྟུན་ཐུབ་ཀྱི་མ་རེད། འདོད་པ་བསྐང་ཐུབ་ཀྱི་མ་རེད། དགོས་མཁོ་ག་རེ་ཡིན་པ་དེ་ང་ཚོ་བསྐང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དེ་ནས་ཨ་ནི་ས་གནས་སོ་སོ་སོའི་གི་ཁུལ་དེ་གི་Joint Secretary་ཟུང་དྲུང་དེ་མཉམ་དུ་གོ་བསྡུར་བྱས་བྱས་ཨ་ནི་དེ་གི་རྒྱུ་མཚན་དང་ཆ་ཚང་ཅིག་གང་ལྟར་དྲུང་ཆེ་དང་བཀའ་བློན་དང་དེ་ཚོ་རྩར་སླེབས་དུས་ཙམ་པ་ལ་དྲུང་པ་དང་རྩར་སླེབས་དུས་ཙམ་པ་དེའི་རྒྱུ་མཚན་ཚང་མ་ཤེས་ཡ་ཡོད་པ་ཅིག་དགོས་རེད་མ་གཏོགས་ཅིག་གི་གཅིག་ལས། ལས་གཞི་གཅིག་ས་གནས་ནས་ཡར་བཏང་ཡོང་དེའི་འབྲེལ་ཡོད་ལས་བྱེད་དེ་གིས་ནི་འགྲེལ་བཤད་རྒྱབ་ཡ་མེད་དུས་ཙམ་པ་ཡང་ཡང་བསྐྱར་ས་གནས་ལ་མར་སྐད་ཆ་དྲི་དགོས་ཡ་གནས་སྟངས་དེ་འདྲ་ཆགས་ཡོང་གི་འདུག་པ། དེ་ཚོ་ཕྲན་ཁ་དེ་མ་དགོས་བྱས་བྱས། རོ་སོ་སོ་སོའི་གི་ལས་ཀ་ག་རེ་བྱེད་པ་དེ་སྤུས་དག་པོ་བྱས་ནས་བྱས་པ་ཡིན་ན་ཨ་ནི་སྒང་ལ་ཡར་སླེབས་ཡ་དེ་ཏག་ཏག་ཅིག་སླེབས་འགྲོ་གི་རེད་པ། ཨ་ང་ཚོ་ཡིན་ནའི་ཐག་གཅོད་བདེ་བོ། གཞན་པ། དཔེ་ཉ་དང་ཉུང་མ་ཚང་མ་ལོ་དབྱེ་བ་ཕྱེ་བསྡད་དགོས་ཡ་གི་གནས་སྟངས་བཟོ་རོགས་ཅིག་དང་ཆེ་ཆུང་དགོས་མི་དགོས་ཚང་མ་ལོ་ཡང་གཞི་ནས་གོ་བསྡུར་བྱེད་དགོས་ཡ་གི་གནས་སྟངས་རེ་བྱེད་དུས་དབུས་ཀྱི་དུས་ཚོད་མང་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་ཚོ་སྒང་ལ་འདི་གཅིག་བྱས། ཨ་ནི་ལག་བསྟར་བྱེད་པའི་སྐབས་ད་ད་ལྟ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་དེའི་འོག་ལ་Program Tracker་ཅིག་བཟོ་གི་ཡོད་རེད། དེ་ཡིན་ཙམ་པ་རོགས་ཚོགས་གཅིག་གིས་ལས་གཞི་གཅིག་ལ་དངུལ་སྤྲད་པ་ཡིན་ན་དངུལ་ག་རེ་སྤྲད་པ་ཡིན་ནའི་གང་ལྟར་དངུལ་འདི་གང་གི་ཆེད་དུ་བཏང་པ་རེད། དུས་ཚོད་ག་དུས་ནང་ཚར་དགོས་ཀྱི་ཡོད་རེད། སྤུས་དག་ལོས། ཨ་ནི་རྒྱུ་ཆ་འདི་གའི་ཚང་མ་ལོ་ས་གནས་འགོ་འཛིན་རྣམ་པ་ཚོས་ཀྱིས་ཁྱེད་རང་ཚོ་དང་ཁྱེད་རང་ཚོ་འོག་གི་གཤམ་འོག་ལས་བྱེད་ཚོས་ཀྱིས་གཟིགས་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་Program Tracker་འདི་ང་ཚོ་བཟོས་ཚར་བ་ཡིན་ན་ཨ་ནི་Program་རེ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 ་ལས་གཞི་རེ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 ་གི་པར་དང་འདི་གའི་ཚང་མ་ལོ་དུས་ཐོག་དུས་ཐོག་འདི་ནང་ལོགས་ལ་ཡར་བླུགས་ཚར་བ་བྱས། རོགས་དངུལ་སྤྲད་མཁན་གྱི་ཡིན་ནའི་ལྟ་ཡ་ཡོད་པ། རོགས་དངུལ་ལེན་མཁན་གྱི་ཡིན་ནའི་ལྟ་ཡ་ཡོད་པ། ཨ་ནི་སྟངས་འཛིན་བྱེད་མཁན་ཚོ་ཡིན་ནའི་ལྟ་ཡ་ཡོད་པ། ང་ཚོ་ནང་སྲིད་ལས་ཁུངས་ལས་བྱེད་དང་ང་ཚོ་འདྲ་པོ་ཡིན་པ་ཡིན་ནའི་གཅིག་འགག་བསྡད་ཡོད་ན་ག་བ་ལ་འགག་འདུག་ག་འདྲས་སེལ་དགོས་ཀྱི་འདུག་དེ་ཚོ་ལྟ་ཡ་ཡོད་པ། ད་གཙོ་བོ་ཕྱི་གསལ་ནང་གསལ་བཟོ་ཡ་གི་ཆེད་དུ་རེད། དེ་ཡིན་དུས་ཙམ་པ་ནི་ཡང་ལག་བསྟར་བྱེད་ཕྱོགས་ཀྱི་ཐོག་ནས་ད་ལྟ་ནས་རིམ་པ་རིམ་པ་བཟོ་དགོས་ཀྱི་རེད། དཔེར་ན་སོ་སོའི་འཆར་གཞི་ཅིག་ཡར་ཕུལ་བཞག་ཡོད་ན་འཆར་གཞི་འདི་མར་ལག་བསྟར་བྱེད་ཡ་ལ་ནང་སྲིད་ནས་དུས་ཚོད་ག་ཚོད་འགོར་ས་རེད། དེ་ནས་མར་ས་གནས་ནས་སླེབས་སོང་ན་ཨ་ནི་དུས་ཚོད་ག་རེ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 ་འགོར་ས་དེ་ཚོ་བང་སྒྲིག་བྱས་མར་ག་ཚོད་རེད། བང་སྒྲིག་ཐུབ་ཡས་ཀྱི་གནས་སྟངས་ཅིག་དགོས་ཀྱི་ཡོད། ད་ལྟ་ང་ཚོ་ནུས་པ་འདང་གི་མི་འདུག་རེད་བ། དེ་ཡིན་དུས་འདིའི་སྐོར་ལ་བསམ་བློ་ཞིག་བཏང་དགོས་ཀྱི་རེད། དེ་ནས་རོགས་དངུལ་ཚོ་གི་ག་ནས་ཡོང་གི་རེད། ག་བ་ཡོང་གི་རེད། ང་ཚོ་མཚམས་མཚམས་ཡང་གནས་ཚུལ་དེ་འདྲས་ད་ལྟ་བལ་ཡུལ་གྱི་ད་ད་ལོ་ང་ཚོ་གཅིག་ཚོགས་པ་རེད། བལ་ཡུལ་ཚོགས་བྱས་ཡག་པོ་བྱུང་སོང་། ཨ་ནི་ད་ལན་ཡང་བསྐྱར་དེ་ཕེབས་བསྡད་ཡོད་རེད། དེ་ཡིན་དུས་འདུག་བྱས་ནས་ས་གནས་འགོ་འཛིན་ཚོ་ད་ཚང་མ་ཡོང་ཡ་རག་གི་རེད། དེ་ད་སློབ་གྲྭ་དང་དེ་གའི་ཚང་མ་ལོ་ཁ་སང་ང་ཚོ་30 40་ཅིག་དེ་སྔོན་ལ་བལ་ཡུལ་རང་གི་དམིགས་བསལ་གྱི་ཆེད་དུ་འཛོམས་པ་རེད། དེ་ཚོ་ཡིན་པ་ཡིན་ནའི་ཡང་འགའ་ཤས་གོ་བརྡ་འདྲ་བོ་དེ་ཅིག་བལ་ཡུལ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་དངུལ་བཏང་ཆོག་གི་མེད་པའི་སོང་ཙང་གཞན་པ་གི་བརྒྱུད་ནས་བཏང་དགོས་ཀྱི་ཡོད་དུས་ཡང་དངུལ་དེ་ཕལ་ཆེར་སྒེར་སོ་སོ་སོ་གིས་སྤྲད་ཀྱི་ཡོད་པའི་བཟོ་འདྲ་ཚོགས་པའི་གི་དེའི་སྣང་བ་འདྲ་བོ་ཅིག་དང་དེ་འདྲས་ཅིག་འགྲོ་བསྡད་དགོས་ས་རེད། དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཅེས་ལབ་བསྡད་ཡོད། རྒྱ་གར་གཞུང་ནས་དངུལ་རག་གི་ཡོད་པ་ཡིན་ནའི་རེད་དོ། ཨ་མི་རི་ཀའི་གཞུང་ནས་དངུལ་རག་གི་ཡིན་ནའི་རེད་དོ། བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཚོ་ཡར་མར་རྒྱུགས་བྱས་ཐབས་ཤེས་བྱས་བསྡད་ཡོད་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས། ཨ་ནི་ཁོ་དངུལ་སྤྲད་ས་དེ་USAID་བརྒྱུད་ནས་སྤྲད་ཀྱི་ཡོད་རེད། NDI་བརྒྱུད་ནས་སྤྲད་ཀྱི་ཡོད་རེད། PRM་བརྒྱུད་ནས་སྤྲད་ཀྱི་ཡོད་རེད། མང་པོ་ཅིག་སྤྲད་ཀྱི་ཡོད་རེད་དེ། ཡིན་ནའི་སྔོན་རྩིས་ནང་ལོགས་ལ་ག་ཚོད་སླེབས་མ་སླེབས་དང་ག་རེ་སླེབས་མ་སླེབས་དེ་ང་ཚོ་འདི་ག་དེ་རྒྱུགས་བྱས། རེད་བ། རྡ་རམ་ས་ལ་ནས་འགན་འཁྱེར་མཁན་ཚོ་ཡིན་ནའི་རེད། ལུང་པ་སོ་སོ་སོའི་ནང་ལོགས་ལ་དོན་གཅོད་སོ་སོ་སོའི་འགན་འཁྱེར་མཁན་ཚོ་ཡིན་ནའི་རྒྱུགས་དགོས་ཀྱི་ཡོད་རེད། ངས་དཔེ་མཚོན་ཙམ་བཤད་པ་ཡིན་ན། ཨ་རི་གི་2025་གི་སྔོན་རྩིས་འདིའི་དོན་དག་ལ་ང་ཚོ་ཟླ་བ་ཁ་ཤས་སྔོན་ནས་འགོ་བཙུགས་ཚར་རེད། རེད་བ། དེ་ཚོ་ཕ་གིའི་སྔོན་རྩིས་བཟོ་མཁན་ཚོ་མཉམ་དུ་འབྲེལ་བ་བྱས་བྱས་ཚིག་ག་རེ་བླུག་དགོས་ཀྱི་འདུག་སྔོན་རྩིས་རྩིས་འགོ་གསར་པ་ག་རེ་བཏོན་དགོས་ཀྱི་འདུག་ དེ་ཚོ་སྒང་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་ང་ཚོ་དངུལ་རག་ཡ་དེ་རེད། མང་ང་ཅིག་ད་ད་ལྟ་TSRR ཟེར། TSSR ཟེར་མ་རེད་པས། Tibet Self TSRR རེད་པས། ལགས་རེད། འདས་པའི་ལོ་8། Self Resilient ལབ་ཡ་དེ་ང་ཚོ་Self Reliance དང་ད་ང་ཚོ་རང་ཁ་རང་གསོ་ག་འདྲས་བཟོ་དགོས་རེད། དུ་བྱས་ནས་ཨ་མི་རི་ཀ་གཞུང་གིས་དངུལ་སྤྲད་བསྡད་ཡ་དེ་ཁོ་ཚོ་ལོ་རྟག་པར་རེ་འདུག་སྣང་མེད་བྱས་ནས་བོད་པ་ཚོ་ལ་སྙིང་རྗེ་ཟེར་འདུག་བཞིན་སྤྲད་བསྡད་ཀྱི་མ་རེད་ད། ཨ་མི་རི་ཀ་གིས་བརྟག་དཔྱད་བྱས་བསྡད་ཡོད་རེད། ང་ཚོའི་སྒང་ད་ལྟ་དཔེར་ན་Capacity Building་NDI་དངུལ་སྤྲད་ཡ་དེ་ས་ཡ་15་རེད། ལོ་5་རིང་ལ། ད་ལྟ་ལོ་གསུམ་པ་འགྲོ་བསྡད་ཀྱི་ཡོད་རེད། ད་འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁོ་རང་ནུས་པ་ཐོན་པ་ཅིག་བྱུང་བ་ཡིན་ན། སྒྲིག་འཛུགས་ཁོ་རང་ནུས་པ་ཐོན་པ་ཅིག་བྱུང་བ་ཡིན་ན། ཨ་ནི་གཞན་པ་གི་རོགས་པ་ཞེ་དྲག་བྱེད་མ་འོས་ཡག་གི་གནས་སྟངས་ཅིག་ལྟ་གི་ཡོད་རེད་པ། དེ་ཁོ་ཚོས་ཚད་འཛིན་བྱས། ད་ད་ལྟའི་གི་ལས་གཞི་འདི་ནང་ལོགས་ལ་ང་ཚོ་གྲངས་ཐོ་ཡར་རྒྱས་བཏང་ཡག་དང་། སྒྲོམ་གཞི་ཡར་རྒྱས་བཏང་ཡག་དང་། ལམ་ལུགས་ཡར་རྒྱས་བཏང་ཡག་གི་ཆ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་འགྱུར་བ་འགྲོ་བའི་དུས་ཀྱི་དུས་ཚོད་དེ་ལ་ཁྱེད་རང་ཚོ་ཡིན་ནའི་ཏོག་ཙམ་རྫི་གསང་པོ་བྱས་བྱས་འགྱུར་བ་ག་རེ་འགྲོ་གི་འདུག་གསལ་བསྒྲགས་ག་རེ་ཡོང་གི་འདུག་དེ་ཚོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་གཞིས་ཆགས་ཁག་ལ་རོགས་པ་བྱེད་ཡ་དང་། སློབ་གྲྭ་དང་འཕྲོད་བསྟེན་དང་དེ་ཚོའི་བྱེད་ཡ་ཆེད་དུ་TSRR་ཟེར་ཡ་དེ་ད་སྔས་མ་ཡིན་ན་ས་ཡ་6་རེད། ད་ད་ལྟ་ནས་བྱས་ནས་ཕལ་ཆེར་ད་ལོ་ནས་བྱས་ནས་ཡིན་ན་ཟླ་ཉིན་ནས་བྱས་ནས་ང་ཚོ་ས་ཡ་7་ཆགས་བསྡད་ཡོད་རེད། འདུག་བྱས་ནས་ས་ཡ་1་ཡར་འཕར་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་ད་ད་ལྟ་རྩིས་འགོ་དེ་ས་ཡ་3་3་དེ་ང་ཚོ་མིའི་ནུས་པ་དང་སྒྲིག་འཛུགས་ནུས་པ་ཡར་རྒྱས་བཏང་ཡག་ཆེད་དུ་ལོ་5་འཆར་གཞི་རེད། དེའི་སྒང་ལ་ཡང་ད་ལྟ་ཤེས་རིག་ལས་ཁུངས་ལ་ཡང་ཁ་སང་ང་ཚོ་ལས་གཞི་གཅིག་ད་ད་ལྟ་འགྲོ་བསྡད་པ་དེ་ས་གནས་འགོ་འཛིན་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ཁྱེད་རང་ཚོའི་ཁྱབ་ཁོངས་ལ་ཡང་དགོན་སྡེ་ཁག་ཡོད་མཁན་ཚང་མས་ཀྱི་དཔེ་ཆ་རྙིང་པ་དང་དེ་གའི་ཚང་མ་ལོག་ང་ཚོ་ད་བཤེར་འབེབས་ནང་ལོགས་ལ་ཕབ་བྱས། ཨ་ནི་འཇིག་རྟེན་འདི་མ་སྟོངས་བར་དུ་ཅིག་ཉར་ཐུབ་ཡས་ཀྱི་ལས་གཞི་གཅིག་ས་ཡ་2་2་བྱས་ནས་ས་ཡ་6་ལས་གཞི་ད་དེ་གའི་ཚང་མ་ལོག་ཡང་ང་ཚོའི་ལག་པ་ལ་ཁ་ཐུག་ཡོང་གི་ཡོད་རེད་ཟེར་ན་ཡོད་མ་རེད། ཡང་དེའི་ལས་གཞི་འདྲ་བོ་བྱས་ན་ཝ་དྷ་ནི་ནས་75%་འགྲོ་གི་ཡོད་རེད། དེ་ནས་ང་ཚོར་25%་ཡོང་གི་ཡོད་རེད། ཤེས་རིག་ལས་ཁུངས་ལས་གཞི་བྱས་ན། NDI་ལས་གཞི་དེ་ཡིན་པ་ཡིན་ན་NDI་བརྒྱ་ཆ་ད་NDI་རང་75%་བརྩིས་ནས་འགྲིག་གི་རེད། དེ་ནང་ICMA་25%་དང་NDI་གི་50%་བྱས། 25%་ཞིག་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་སབ་ཀྱི་འདུ་བྱེད་འགྲོ་གི་ཡོད་རེད། ད་རོགས་དངུལ་རེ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 ་ལ་ཁོ་རང་ཁོ་རང་ངོ་བོ་མ་འདྲ་དང་བེད་སྤྱོད་བཏང་སྟངས་མ་འདྲ་དང་ཨ་ནི་བརྒྱ་ཆ་མི་འདྲ། ད་ད་ལོ་ནས་བྱས་ནས་ད་ང་ཚོའི་ངོས་ནས་འཛིན་སྐྱོང་དང་ཁང་པ་རྒྱག་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། འཛུགས་སྐྲུན་བྱེད་ཡ་དང་། རྒྱུན་གྲོན་དེ་ག་དེ་ལ་ང་ཚོ་རོགས་པ་བྱེད་མཁན་དཔེ་ཁག་པོ་རེད། ད་ལས་བྱེད་ཀྱི་གླ་ཆ་སྤྲད་ཡ་དང་ཁང་པ་རྒྱག་ཡ་ལམ་ཁ་རྒྱག་ཡ་ཟེར་ཡ་ཚོ་ལ་ང་ཚོ་ལ་དགོས་མཁོ་ཆེ་ཤོས་དེ་འདི་རེད། ད་ས་གནས་འགོ་འཛིན་ཚང་མ་ལོག་ནས་ཡར་བཏང་ཡོང་ན་ཁང་པ་དགོས་ཀྱི་འདུག་ཁང་པ་འདུག་ཁང་པ་དགོས་ཀྱི་འདུག་ཀྱང་ཡ་རེད། ད་མི་ལ་འགྲེལ་བཤད་རྒྱག་དགོས་བྱུང་ནས་ཁག་པོ་འདུག་ད། མི་ཉུང་ངུར་འགྲོ་གི་འདུག་ལབ་ཀྱི་ཡོད་རེད་པ། ང་ཚོ་གཞིས་ཆགས་ལ་ད་མི་ཉུང་ངུར་འགྲོ་གི་འདུག་ལབ་ཀྱི་ལབ་ཀྱི་ལ་ཁང་པ་མང་རུ་རྒྱག་དགོས་འདུག་ཀྱང་ཡང་ལབ་བསྡད་པ་ཡིན་ན་དེ་རྒྱུ་མཚན་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡིན་དུས་ད་ད་ལྟ་ང་ཚོ་ལས་གཞི་འགྲོ་བཞིན་པ་དེ་ག་དེ་གཞིས་སྤོའི་ལས་གཞི་དེ་ང་ཚོ་དགའ་དྲགས་ནས་རྒྱབ་སྐྱོར་མ་རེད་བ། ང་ཚོ་སྤྱི་ཚོགས་དཀའ་ངལ་འཕྲད་ཡོང་གི་ཡོད་རེད། མ་འོངས་ཀྱི་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། རུབ་སྡོད་གཞིས་ཆགས་དེ་ག་དེ་ཚགས་ཚུད་པོ་བྱུང་བ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་རང་མུ་མཐུད་ནས་གནས་ཡ་ལ་ཁྱད་པར་ཡོད་རེད། ད་ལྟ་བར་དུ་འདས་པའི་ལོ་65་ལ་ང་ཚོ་ཡག་ཐག་ཆོད་བྱུང་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་གི་དགོངས་གཞི་འདི་ཚོ་མར་ལག་བསྟར་བྱས་ནས་ཅིག་ཕེབས་ཡོང་དུས་ཙམ་པ་ལ་ད་ཞེ་པོ་ཅིག་གཏིང་ཟབ་པོ་རེད་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོ་སྒང་ལ་ཡང་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་ད་ཨ་རི་རོགས་དངུལ་དེ་ཚོ་སྒང་ལ་ཁྱེད་རང་ཚོ་སེམས་ཁྲལ་བྱེད་མ་དགོས་རེད་བ། ད་ང་ཚོ་དངུལ་ག་པ་ནས་ཡོང་གི་རེད། ག་ཚོད་ཡོང་གི་རེད། ད་ཡང་ཚང་མ་ཁྱེད་རང་ཚོ་གི་འདོད་པ་ཡོད་པ་ནང་བཞིན་ང་ཚོ་སྤྲད་ཐུབ་ཀྱི་མ་རེད་བ། ཡིན་ནའི་མི་མང་གི་དགོས་མཁོ་ལ་དཔག་པའི་གི་རོགས་དངུལ་ཐབས་ཤེས་བྱས་དེ་བཀའ་ཤག་གི་ལས་འགན་རེད། བཀའ་ཤག་སྔ་རྗེས་ཚང་མ་ལོག་གནང་ཡོད་རེད། ད་ནང་བཞིན་བྱས་ནས་ང་ཚོ་བཀའ་ཤག་སྐབས་16་པའི་ད་ག་རང་ང་ཚོ་རྗེས་ལུས་བྱས་ཐེབས་ཀྱི་མ་རེད། ད་ད་ལྟའི་དུས་ཚོད་འདི་ལ། 2018 19 20་དུ་བ་ནས་བྱས་ནས་དངུལ་ང་ཚོ་ཏོག་ཙམ་བེད་སྤྱོད་བཏང་མ་ཐུབ་པ་དེ་འདྲས་ནད་ཡམས་ཀྱི་སྐབས་ལ། དེ་འདྲས་ཡང་ཡུལ་ཁྲིམས་ཀྱི་ཐོག་ནས་85%་ཡིན་གཅིག་མིན་གཅིག་བེད་སྤྱོད་བཏང་དགོས་ཡ། 15%་མ་གཏོགས་ཟ་ཆོག་གི་མེད་པ། ད་གང་ལྟར་ག་རེ་ཡིན་པ་ཡིན་ན་དེ་ཚོའི་གནས་སྟངས་ཀྱི་ཐོག་ནས་ཨ་ནི་ད་ལྟའི་དུས་ཚོད་དེ་ལ་ང་ཚོ་དངུལ་འགྲོ་སོང་མང་ཤོས་བཏང་དགོས་ཐུག་གི་ཡོད་རེད། ནད་ཡམས་སྐབས་ལ་འགྲོ་སོང་བཏང་མ་ཐུབ་པ་དེ་གས་དེ་བཏང་དགོས་ཀྱི་ཡོད་རེད་བ། ཨ་ནི་ཕྱི་རྒྱལ་གྱི་རོགས་དངུལ་སྤྲད་མཁན་ཚོ་ཡིན་ནའི་ང་ཚོ་དངུལ་བསགས་ཡག་གི་ཆེད་དུ་སྤྲད་ཀྱི་ཡོད་མ་རེད། ཁོ་བེད་སྤྱོད་བཏང་ཡག་གི་ཆེད་དུ་སྤྲད་ཀྱི་ཡོད་རེད། ད་ལྟ་ང་ཚོ་ལོ་རྟག་པར་རེ་ཞིག་དངུལ་སྤྲད་བཞག་པ་དེ་གའི་དུ་བེད་སྤྱོད་ཚད་ལྡན་བཏང་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེའི་གནད་འགག་ཅིག་ཆགས་བསྡད་ཡོད་རེད། དངུལ་ཐབས་ཤེས་བྱེད་ཡ་དེ་གཅིག་པོ་གལ་ཆེན་པོ་མ་རེད། དངུལ་གང་རག་པ་དེ་ག་དེ་ང་ཚོ་བེད་སྤྱོད་ཚད་ལྡན། ད་ཡིན་ནའི་དངུལ་གང་རག་པ་དེ་ང་ཚོའི་འདོད་པ་ཡོད་པ་ནང་བཞིན་བེད་སྤྱོད་བཏང་ཡ་རག་གི་ཡོད་རེད་ཟེར་ན་འདི་བཏང་ཡ་རག་གི་ཡོད་མ་རེད། འདི་བྱས་ནས་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཁང་པ་དང་ལམ་ཁ་དང་འདི་ཚོ་ཡིན་པ་ཡིན་ན་བཀའ་ཤག་སྐབས་16་པའི་གི་བསམ་བློ་བཏང་སྟངས་དེ་ད་ལྟ་ང་ཚོ་རྒྱབ་དགོས་ཡ་དེ་ག་དེ་མ་རྒྱབ་རང་རྒྱབ་རེད་ད། རེད་བ། དེ་ཚོ་ང་ཚོ་རྒྱབ་ཀྱི་རེད། རིམ་པས་རིམ་པས་བྱས་ཚང་མ་ལོ་གཅིག་ནང་འགྲུབ་ཡ་ཡོད་མ་རེད། རྒྱབ་ཀྱི་རེད། ཡིན་ནའི་ད་ས་གནས་འགོ་འཛིན་རྣམ་པ་ཚོ་སོ་སོ་ས་གནས་ག་བ་ལ་ཕེབས་ཀྱི་ཡོད་ནའི་གནས་སྤོས་ག་བ་འགྲོ་གི་ཡོད་པ་ཡིན་ནའི་དེའི་དགོངས་པ་བཞེས་ཡ་དེ་ག་རེ་འདུག་ཟེར་ན། ད་ཁང་པ་རྒྱག་ཡ་དེ་ད་ཉུང་ཤས་ག་དང་ད་ཁང་པ་མང་ཆེ་བརྒྱབ་ཚར་བ། ང་ཚོ་ད་དེང་སང་རྩྭ་ཁང་རྒྱག་གི་ཡོད་མ་རེད་བ། ཁང་པ་སི་མེན་གྱི་རྒྱག་གི་ཡོད་རེད། ས་ཕག་གི་རྒྱག་གི་ཡོད་རེད། རྩྭ་ཁང་བརྒྱབ་པ་ཡིན་ནའི་ལོ་20་30་ང་ཚོ་བསྡད་ཚར་བ་རེད། ང་ཚོ་ཆུང་ཆུང་སྒང་ལ་བསྡད་ནས་ཡོང་གི་ཡོད་རེད། འདམ་བག་ཁང་པ་གི་ནང་ལོགས་ལ་བསྡད་ནས་ཡོང་གི་ཡོད་རེད། ད་དེང་སང་ས་ཕག་དང་སི་མེན་གྱི་རྒྱག་དུས་ལོ་མང་པོ་འདང་གི་རེད་པ། ད་བདག་པོ་རྒྱག་ཡས་དེ་གལ་ཆེན་པོ་རེད་ཤག་ད་ཁང་པ་སོ་སོ་རྩིས་བཏང་ཡ། ཆུང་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 རྩིས་མ་བཏང་སྔོན་ལ་ཆུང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 ་བཟོ་བཅོས་རྒྱག་ཡ་འདུག་ཚང་མ་ལོ་རྩིས་བཏང་ཡ་གི་སྔོན་རྩིས་མཉམ་དུ་ད་གིན་ཁོང་གསུངས་པ་ནང་བཞིན་སྔོན་རྩིས་ཚང་མ་ཁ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 ་བཏང་མ་ཡོང་བྱས་རེད་བ། སྤྱི་ཁང་གཅིག་རྩིས་བཏང་དགོས་ཀྱི་ཡོད་ན་ད་ཁྱེད་རང་ཚོ་རྩིས་སྐོར་བྱས། དཔེར་ན་ལོ་ས་ཆ་སོ་སོ་གནམ་གཤིས་ལ་རག་ལས་ཀྱི་འདུག་ད་རྡ་རམ་ས་ལ་དང་ཌལ་ཧོ་སི་བཟོ་འདྲ་རྡོ་རྗེ་གླིང་བཟོ་འདྲ་དེ་ཡིན་ན་བཞའ་ཚན་ཆེན་པོ་ཡིན་ས་དེ་བ་ཡང་ལོ་ཉུང་བ་ནང་ལོགས་ལ་མགྱོགས་པ་རྩིས་བཏང་དགོས་ཡ་བཟོ་འདྲ། ད་ཡང་གནམ་གཤིས་སྐམ་པ་དེ་འདྲ་ལ་ཡིན་པ་ཡིན་ན་ཡང་ལོ་ལྔ་དྲུག་བཞི་ལྔ་དྲུག་ནང་ལོགས་རྩིས་གཅིག་བཏང་ན་འདི་ཚོ་ཚང་ཀ་དེ་མར་བང་སྒྲིག་བྱས། ཨ་ནི་ལོ་རེ་རེ་རེ་ནང་ལོགས་རྩིས་ཀྱི་འགྲོ་སོང་རྩིས་བཏང་ཡ་གི་འགྲོ་སོང་དེ་ག་ཚོད་འགྲོ་གི་འདུག་བྱས་ནས་མང་ཆེ་ང་ཚོ་སྔོན་ཚུད་ནས་ཚོད་དཔག་བྱེད་ཐུབ་ཡ་གི་གནས་སྟངས་ཅིག་རེད། མོ་ཊ་ཉོ་ཡ་ཡིན་པ་ཡིན་ནའི་ལོ་ག་ཚོད་ཅིག་ཚང་དགོས་ཡ་དང་ཀི་ལོ་མི་ཊར་ཚང་དགོས་ཡ་དེ་གའི་ཚང་མ་ལོ་ཐོ་ཏག་ཏག་ཞིག་ཉར་བསྡད་པ་ཡིན་ན་ལོ་དེ་ག་ཚོད་རྗེས་ལ་ང་ཚོ་མོ་ཊ་དེ་ག་ཚོད་ཉོ་དགོས་ཀྱི་འདུག་ལབ་ན་ཤེས་ཀྱི་རེད་པ། ཚོད་དཔག་བྱེད་ཐུབ་ཀྱི་འདུག་པ། དེ་ཡིན་དུས་ཙམ་པ་འདི་ཚོའི་སྒང་ལ་དེ་རང་ཚོས་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་ས་གནས་ལ་ཅིག་མར་ཅིག་སྤོས་ཟེར་དུས་ཙམ་པ་ཁྱེད་རང་ཚོ་མང་པོ་ཅིག་ས་གནས་རང་ལ་མུ་མཐུད་ནས་ལྷག་བསྡད་ཀྱི་ཡོད་རེད། དེ་ང་ཚོ་ཤེས་ཀྱི་ཡོད། ད་ཡིན་ནའི་ང་ཚོ་ལས་བྱེད་ཅིག་ཕར་ཚུར་བཏང་དགོས་དུས་ཅིག་དཀྲུག་དགོས་དུས་ཙམ་པ་ལ་ཡང་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་ལས་བྱེད་ཅིག་གིས་ཚང་མ་ལ་ཤེས་དགོས་ཀྱི་ཡོད་པའི་གནས་སྟངས་བཟོ་འདྲ་ཆགས་བསྡད་ཡོད་རེད་པ། ད་ཕྱི་འབྲེལ་བཏང་བ་ཡིན་ནའི་ཁུངས་འཁྱོལ་དགོས་ཡ། ནང་སྲིད་ལ་བཏང་ནའི་ཁུངས་འཁྱོལ་དགོས་ཡ། འཕྲོད་བསྟེན་ལ་ཕྱིན་པ་ཡིན་ནའི་ཁུངས་འཁྱོལ་དགོས་ཡ། ད་འདི་ད་ལྟ་ང་ཚོའི་གི་ང་ཚོའི་གི་ཅིག་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་གནས་བབ་ཀྱི་འོག་ནས་འདུག་སེ་ལྷག་བསྡད་པ་རེད་མ་གཏོགས་ཅིག་གི་ང་ཚོ་མཐུན་རྐྱེན་ཚང་མ་འདང་གི་ཡོད་པ་ཡིན་ན། ཨ་ནི་ཡང་ལས་བྱེད་ཀྱི་གནས་སྟངས་ཚོ་ལས་བྱེད་600ལྷག་ཙམ་མ་གཏོགས་ཡོད་མ་རེད། ཨ་ནི་དེའི་ཕར་ཚུར་ད་ག་ཚོད་ཞིག་བཏང་དགོས་རེད། ཡིན་ནའི་ངས་གི་ག་དུས་ནས་འདི་ལབ་སྡོད་ཀྱི་ཡོད། ང་ཚོ་ལས་བྱེད་ཡིན་པའི་ངོ་བོ་ཐོག་ནས་བསམ་བློ་ཁོ་རང་མི་མང་གི་ཞབས་ཕྱི་ཞུ་ཡ་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་ཡ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འདི་ཚོ་ག་ཚོད་རེད། ལས་གཞི་འདི་ཚོ་སྒྲུབ་ཡ། འདི་འདྲའི་གི་ཆེད་དུ་ཡོང་ཡོད་དུས་ཙམ་པ་ལ་གནས་སྤོ་ག་པར་བཏང་པ་ཡིན་ནའི་འབྲོག་པ་ཡིན་བསམ་བསམ་བྱས་ནས་འགྲོ་དགོས་རེད། ངས་སྔས་མ་ནས་འདི་ལབ་བསྡད་ཀྱི་ཡོད། ང་རང་འདྲ་པོ་བྱས་པ་ཡིན་ནའི་གཞུང་ཞབས་བྱེད་དགོས་བསམ་བློ་ད་ཡོད་རེད། སྔས་མ་དང་པོ་སྤྱི་འཐུས་མ་འཛུལ་སྔོན་ནས་གཞུང་ཞབས་འཛུལ་དགོས། དེ་ཚོ་ག་པར་བཏང་པ་ཡིན་ནའི་འགྲོ་དགོས་བསམ་ནས། ལྷག་པར་དུ་ད་ལྟ་ས་ཆ་དཀའ་ངལ་ཆེ་ས་ཅིག་ཡིན་པ་ཡིན་ན་དེ་གདོང་ལེན་ཆེ་ཡ་ཡོད་རེད། ད་དུང་ཁུངས་སྐྱེལ་བྱས་མི་ག་ཕྱིན་བྱས་གཞན་པ་ཚོ་འཇོན་གྱི་མེད་ན་སོ་སོས་འཇོན་པའི་ཁུངས་སྐྱེལ་དགོས་བསམ་བསམ་འདྲ་པོ་ཞིག་བསམ་བློ་དེ་འདྲ་ཅིག་འཁྱེར་ནས་ང་ཚོ་ལས་ཀ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཨ་ནི་ཅིག་ཏོག་ཙམ་སོ་སོ་འདོད་པ་མ་ཁེངས་པ་ཅིག་གནས་སྤོས་བཏང་བ་ཡིན་ནའི་རེད། ལམ་སང་དེའི་རྒྱབ་ལོགས་ཅིག་བཤད་ཡོང་ཡ་དང་དེ་འདྲ་བྱས་ཨ་ནི་དགོངས་པ་ཞུ་ཡོང་ཡ་དང་དེ་བྱས་པ་ཡིན་ན་ཁག་པོ་འདུག་ཨ། ང་ཚོ་དེ་བོད་མིའི་སྒྲིག་འཛུགས་འགན་འཁྱེར་ཏེ་ང་ཚོས་འོས་བསྡུ་བྱས་ནས་ཡར་སླེབས་པ་རེད་དེ། ཡིན་ནའི་དེ་ཚོ་གནས་སྟངས་ཚང་མ་ལོག་བལྟས་བྱས་ཡོང་རྒྱུ་རེད་མ་གཏོགས་ཅིག་གི་གནས་ཚུལ་ཡིན་པ་ཡིན་ནའི་ཉི་མ་རེ་རེ་རེ་བྱས་ནས་སློབ་སྦྱོང་སྦྱངས་ནས་འགྲོ་གི་ཡོད། ད་ལྟ་སྲིད་སྐྱོང་ཡིན་ཟེར་ན་ནི་ང་ཚང་མ་ཤེས་པ་ཁྱབ་པ་མ་རེད་བ། ཆབ་སྲིད་ཀྱི་གནད་དོན་འདྲ་པོ་ཕྱིན་པ་ཡིན་ནའི་ཉི་མ་རེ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 ་གནས་ཚུལ་ཀློག་གི་ཡོད། གནས་ཚུལ་ལྟ་གི་ཡོད། མི་གཞན་པ་ལ་ཕར་ཤེས་པ་བྱས་པ་ལ་སོ་སོ་ཤེས་ཡ་དགོས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་དེ་འདྲའི་གི་དོ་སྣང་བྱེད་ཐུབ་པ་འདྲ་པོ་བྱས་ན་ཡག་པོ་ཡོད་རེད། གནས་སྤོས་བྱེད་ཡ་ཚོ་ལ་ཡིན་པ་ཡིན་ནའི་དེ་བཞིན་ཨ་ནི་ས་ཁང་སྒྲིག་གཞི་དེ་ངེས་པར་དུ་ད་ངས་ཐེངས་མ་མང་པོ་མངགས་པ་ཡིན། ད་ཁྱེད་རང་ཚོ་ས་གནས་གང་འགོ་འཛིན་ཁ་ཤས་ཅིག་ཁྱོན་ནས་དོ་སྣང་མ་བྱེད་བྱས། དཔེར་ན། ཕྱི་རྒྱལ་ལ་ཡོད་མཁན་བྱས་ས་ཆ་གཞིས་ཆགས་ལ་ཉར་བསྡད་ཡོད་པ་ཡིན་ན་དེ་ཚོ་ཐོ་གཞུང་ཆ་ཚང་ཅིག་བཟོས་ཟེར་ལབ་པ་ཡིན། ཐོ་གཞུང་ཆ་ཚང་ཅིག་བཟོས་ཚར་ཡོད་རེད་ཡོད་མ་རེད། དེའི་དཀའ་ངལ་གཅིག་རེད་འདུག་བ། ད་དེ་ནས་ལོ་གཉིས་ནང་ལོགས་ལ་ཟླ་བ་གཅིག་ཚུར་སླེབས་དགོས་ཀྱི་ཡོད་རེད་བ། དེ་གས་དེ། འོ་དེ་གས་དེ་ཚུར་སླེབས་ན་ཐོ་རྒྱག་གི་ཡོད་རེད་ཡོད་མ་རེད་གཞིས་ཆགས་ལས་ཁུངས་ལ། ཁ་སང་སྔས་མ་ངས་ང་ཚོ་གསལ་བསྒྲགས་བྱས་ཚར་དུས་ཙམ་པ་ང་ཚོ་ད་ལྟ་བཀོད་ཁྱབ་གང་ཡང་འབྱོར་མ་སོང་ལབ་ཀྱི་འདུག་ས། ས་གནས་འགོ་འཛིན་ཁ་ཤས་ཀྱིས། འདི་ས་བཀོད་ཁྱབ་འབྱོར་མ་འབྱོར་སྐད་ཆ་མ་རེད། ད་རྡ་རམ་ས་ལ་ལ་ཐག་གཅོད་ག་རེ་བྱེད་ཀྱི་འདུག་དེ་ཚོ་མ་ནས་སྤྱི་བཏང་གི་ནང་སྲིད་ཀྱི་བཀོད་ཁྱབ་ད་རྗེས་དེ་བ་བཏང་བཏང་ཡོད་ཀྱི། དེ་ཚོ་ཚང་མ་འདྲ་པོ་བྱས་པ་ཡིན་ན་ང་ཚོ་ཞེ་པོ་ཅིག་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཨ་ནི་ཁྲིམས་སྒྲིག་གཞི་བཟོས་ནས་ཆོག་མི་འདུག་བ། གཞུག་མ་དྲི་བ་སླེབས་ཡོང་གི་རེད་བ། ཨ་ནི་ལན་ག་རེ་རྒྱག་དགོས་རེད། རེད་བ། དེ་ཚོ་ཡིན་ནའི་ཡག་པོ་ཞིག་ལྟ་དགོས་ཀྱི་འདུག་ཨ་ནི་ས་ཞིང་སྐོར་དེ་ལས་ད་ལྟ་ངས་ཁ་སང་སྔས་མ་ནས་ཅིག་ལབ་དུས་དཔེར་ན་ང་ཚོ་ཞིང་ཁ་བདག་པོ་རྒྱག་མ་ཐུབ་མཁན་ཚོ་དཀའ་ངལ་ཆེ་ཤོས་རེད་ཤག་ས། མི་ལ་འབོ་མ་བཏང་བསྡད་ཡ་ཚོ། མི་ལ་འབོ་མ་བཏང་བསྡད་ཡ་ཚོ་ལྕགས་སྲིན་ཤོད་ཟེར། ད་ལྟའི་ལྷོ་ཕྱོགས་ཁུལ་དུ་བ་ལ་ད་སྒ་སྨུག་ལྟ་ཡ་ཚོ་ཞེ་པོ་ཅིག་མང་འགྲོ་དུས་ང་ཚོ་ས་བཅུད་ཞེ་པོ་ཅིག་ཉམས་འགྲོ་གི་རེད། དེ་ང་ཚོ་ཚང་མ་ཉམས་ཚར་ནས་མ་གཏོགས་ཧ་གོ་མ་རེད་བ། ད་ལྟ་མི་ཁ་ཤས་ཅིག་གིས་ཁེ་བཟང་གི་དོན་དག་ལ་ཡ། འདི་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ས་བཅུད་འདི་ཚོ་སྒང་ལ་ང་ཚོ་ཞིང་ཁ་བདག་པོ་རྒྱག་མ་ཐུབ་མཁན་འདི་ག་འདི་ཨ་ནི་དེ་ཚོའི་ཚོ་ལས་ནང་ལོགས་ལ་ཡང་ང་ཚོ་ཤིང་ནགས་ཤིང་སྡོང་བཏབ་ཡག་ཚོ་རོགས་པ་བྱེད་ཐུབ་ས་རེད་མ་རེད། ཨ་ནི་གཞིས་ཆགས་སོ་སོ་སོ་ལ་ད་ད་ལྟ་Agriculture Extension Officer རེ་རེ་ཡོད་པ་རེད། ཨ་ནི་མ་གིའི་ས་བོན་བཏབ་ཡག་ཚོ་ཚང་མ་མང་ཆེ་ཅིག་གཞིས་ཆགས་སོ་སོ་ཆེ་ཡག་ཚོ་ནང་ལོགས་ལ་སོ་སོ་སོ་བྱེད་ཐུབ་ས་རེད་མ་རེད། དེ་ཚོ་སྒང་ནས་ལྟ་དགོས་ཡ། མཉམ་འབྲེལ་གྱི་ལས་ཀ་བྱེད་ཕྱོགས་ཚོ་སྐོར་ལ་ནས་ད་བན་ད་ར་ནང་བཞིན་གྱི་གནས་ཚུལ་གཅིག་ང་ཚོ་ཡང་བསྐྱར་མ་ཡོང་ཡ་དེ། ང་ཚོ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་ད་འདི་བར་དེ་བར་སྟོང་འདྲ་བོ་ཞིག་ལྷག་ཕྱིན། སྤྱི་མཐུན་མཉམ་འབྲེལ་གྱི་འགན་མེད་པ་བྱས། ནང་སྲིད་ཀྱི་འགན་མེད་པ་བྱས། ཨ་ནི་བན་ད་ར་ཀོ་དེ་ལ་ད་ལྟ་ཁྱེད་རྣམ་པ་ཚོས་གཞན་པ་ཚོས་མཁྱེན་གྱི་མེད་པ་ཡིན་ན། གང་ལྟར་ང་ཚོའི་ནང་སྲིད་ལས་ཁུངས་ཀྱི་ཐག་གཅོད་ག་རེ་རེད་ཟེར་ན། ད་ཡུལ་ཁྲིམས་དང་མཐུན་པ་འགྲོ་དགོས་ཀྱི་ཡོད་དུས་ནང་སྲིད་ལས་ཁུངས་ཀྱིས་མི་དེ་ཁྲིམས་ཁང་ལ་སྐྱེལ་ཡས་གལ་མི་འདུག་བ། ཁྲིམས་ཁང་ལ་སྐྱེལ་ག་ས་པུ་ལིས་ལ་ཡང་རི་པོར་ཊི་བྱེད་དགོས་ཀྱི་ཡོད་ན། མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱིས་བྱེད་དགོས་ཀྱི་འདུག་བ། ཁོ་ཁྲིམས་མཐུན་གྱི་སྒྲིག་འཛུགས་འདི་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཆགས་བསྡད་ཀྱི་འདུག་བ། ད་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱིས་འདི་ལ་ལག་པ་ཅིག་འཆང་བྱས། མི་འདི་ག་པར་ཡོད་མེད་དང་འདི་རྩད་གཅོད་མ་བྱེད་པ་དེ་ཅིག་གི་ནང་སྲིད་ལས་ཁུངས་ཀྱིས་ཐད་ཀར་ལག་པ་འཆང་ནས་ང་ཚོ་འདི་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་ཡོད་རེད་དེ། ཡིན་ནའི་ནང་སྲིད་ལས་ཁུངས་ཀྱིས་ཐད་ཀར་ལག་པ་འཆང་ག་འགྲོ་བ་ཡིན་པས་ནི་ཡུལ་ཁྲིམས་དང་མཐུན་གྱི་མི་འདུག་བ། ད་དེ་ཚོ་ཚང་མ་ལོག་ལ་བསམ་བཏང་བྱས་འགྲོ་ལུགས་འགྲོ་སྟངས་ག་འདྲས་ཡིན་མིན། ཨ་ནི་ས་ཆ་རྙོག་དྲ་ཡོད་རྒྱུ་དེ་ག་ཚང་མ་ལོག་རེད་བ། ས་ཆ་རྙོག་དྲ་ཡོད་རྒྱུ་དེ་ག་ཚང་རྙོག་དྲ་ག་རེ་ཡོད་པ་ཡིན་ནའི་དེ་ག་ཚང་མ་ལོག་ནང་སྲིད་ལ་ཁ་ཐུག་ཁ་ཐུག་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་འདྲ་བོ་ཕྱིན་པ་ཡིན་ནའི་རྙོག་དྲ་ཆེ་ཆུང་མ་ལྟོས་པའི་གི་རྙོག་དྲ་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་ཡོད། ཡག་པོ་ཡོང་བསྡད་པ་དེ་ཡག་པོ་ཡོང་བསྡད་པ་ཁོ་འགྲིག་བསྡད་པ་ད་ཚང་མ་ལོག་བསྟོད་ར་བཏང་གི་རེད། ཡག་པོ་བྱུང་བསྡད་རེད་བ། ད་རྙོག་དྲ་དེ་གའི་དེ་ཆུང་ཆུང་སྒང་ནས་སེལ་མ་ཐུབ་པ་ཡིན་ན་རྙོག་དྲ་ཆེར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 ་འགྲོ་ནས་ཆེན་པོ་ཆགས་སྲིད་ཀྱི་རེད་བ། ཨ་ནི་རྙོག་དྲ་དེ་ཚོ་ག་རེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ས་གནས་འགོ་འཛིན་ཚོ་ཡིན་པ་ཡིན་ནའི་རྙོག་དྲ་རེ་རེ་བྱུང་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་ཨ་ནི་ཚིག་ཐོ་ཚོ་ཡག་པོ་བྱས་ནས་ཉར་ནས་མ། ད་དུས་ཚེས་གྲངས་ག་རེ་ག་རེ་ལ་ག་རེ་ག་རེ་བྱུང་ཡོད་མེད་དེ་ག་ཚང་མ་ལོག་འདི་བྱས་བྱས་ཨ་ནི་ཁ་ཐུག་ཁ་ཐུག་ནང་སྲིད་ལ་ཡང་འབྲེལ་བ་བྱེད་ཡ་དང་ལམ་སྟོན་ཞུ་དགོས་ཡ་དང་། ཡང་རྙོག་དྲ་ཁ་ཤས་ས་གནས་ནས་བརླག་འཁྱེར་ཡ་དེ་འདྲ་མེད་པ་དེ་འདྲ་ཡིན་ནའི་ང་ཚོ་དབུས་ནས་བྱེད་དགོས་ཡ་དེ་འདྲ་ཡོང་གི་རེད་པ། དེ་ཡིན་དུས་ད་ད་ལྟ་སྟབས་ཡག་ཅིག་ལ་རྒྱ་གར་དབུས་གཞུང་ལ་ང་ཚོ་འབྲེལ་བ་ཡག་ཐག་ཆོད་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་མེད་ཡང་ད་རིང་གཅིག་པོ་རེད་ལབ་གི་མེད། ད་དེ་སྔ་ནས་འབྲེལ་བ་ཡོད་བསྡད་པ་རེད། ཡིན་ནའི་སྐབས་སོ་སོ་སོ་ལ་ཡང་འབྲེལ་བ་ཡང་དེ་ནི་རྒྱ་གར་གཞུང་ནང་ལོགས་ནས་མི་ཞེ་པོ་ཅིག་བརྗེ་པོ་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་ཡང་མི་བརྗེ་པོ་ཐེབས་པ་ལ་དཔག་པའི་ག་ང་ཚོའི་ལས་ཀ་བྱེད་ཀྱི་ཞིག་འགྲོ་དགོས་ཀྱི་འདུག་བ། དེ་ཡིན་དུས་ད་ངའི་རེ་བ་ཞུ་ཡས་དེ་གང་ལྟར་ང་ཚོ་དེ་གས་དེ་ད་བསྡད་ཡོད་མཁན་དེ་གས་དེ་རེད། ཕྱི་ལོགས་མེད་མཁན་བཞུགས་མཁན་ཚོ་རེད། ཚང་མ་ལོག་ནང་སྲིད་ཀྱི་དབུས་ཀྱི་ལས་བྱེད་ད་ང་ཚོ་དེ་གས་དེ་རེད་ད། སྐུ་མདུན་དགོངས་པ་སྒྲུབ་ཐུབ་ན་རེད་མ་ཐུབ་ན་རེད། ང་ཚོ་དེ་གས་དེ་རེད། དེ་ཡིན་དུས་ཙམ་པ་ད་མི་རེ་ངོ་རེ་ངོས་ནས་ས་གནས་འགོ་འཛིན་རེ་རེ་རེ་ངོས་ནས་བསམ་བཏང་བྱས། ཨ་ནི་ད་རིང་མར་འགྲོ་དུས་ཙམ་པ་ད་སྔར་དང་མ་འདྲ་བའི་བྱས་ནས་ལས་ཀ་དེ་ཚགས་ཚུད་རུ་འགྲོ་ཡ་དང་། ཨ་ནི་གྲངས་ཐོ་བསྡུ་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་གྲངས་ཐོ་དེ་གས་ཚང་མ་ལོ་གཞིས་ཆགས་སོ་སོ་སོ་ནས་ཡོང་དགོས་རེད་མ་གཏོགས་གཞན་པ་ཡོང་ས་ཡོད་མ་རེད་བ། ནང་སྲིད་ཀྱིས་བཟོ་ཡ་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་ཨ་ནི་གྲངས་ཐོ་བསྡུ་ཡ་ཚོའི་སྒང་ལ་ད་རིང་གི་དེ་བྱས། ཨ་ནི་ལས་བྱེད་དེ་ཚོ་ལ་ཧྥི་རི་ཨེབ་དེ་འདྲ་ཨོ་པན་ཨེབ་དེ་འདྲ་མང་པོ་འདུག་བ། ཌེ་ཊ་བེ་སི་ཡར་བླུགས་བཞག་ན་ཨ་ནི་གྷ་རཕ་དང་ཚང་མ་སོ་སོ་སོ་བྲིས་འགྲོ། དེ་ཚོ་ཡིན་གཅིག་མིན་གཅིག་བསླབ་དགོས་འདུག་ད་དེ་ཚོ་ང་ཚོ་མིའི་ནུས་པ་མི་རང་གིས་བྲིས་བསྡད་དགོས་བྱུང་དུས་ཚོད་ཞེ་པོ་ཅིག་འགོར་ཡ་རེད། ཀམ་པུ་ཊར་བེད་སྤྱོད་བཏང་བཞག་པ་ཡིན་ན་ཁོ་ལས་སླ་པོ་ཞེ་པོ་ཅིག་ཚར་འགྲོ་ཡ་རེད། ད་དེང་སང་ཡི་གེ་བསྒྱུར་ཡ་དེ་ཚོ་ཡིན་པ་ཡིན་ནའི་ད་ཀློ་ཌི་ཟེར་ཡ་དེ་འདྲ་འདུག་བ། སྨོན་ལམ་གཅིག་པོ་མ་ཡིན་པ་བྱས་བྱས་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལོ་བེད་སྤྱོད་བཏང་ནས་ཨ་ནི་ལས་ཀ་ག་ཚོད་ཅིག་དུས་ཚོད་ཐུང་བ་ནང་ལོགས་ལ་མྱུར་བ་ཅིག་སྒྲུབ་ཐུབ་ཡ་སྤུས་དག་པོ་ཅིག་སྒྲུབ་ཐུབ་ཡ་དེ་ཡ་ཨ་ནི་འབད་བརྩོན་གནང་དགོས་འདུག་ཟེར་ནས། དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་འདི་རྗེས་ད་ལྟ་ཡང་ཆུ་ཚོད་གཅིག་ཕྱེད་ཀ་ཅིག་ཡོད་རེད་བ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། NTI འགན་འཛིན་གཞོན་པ་དཔལ་ལྡན་ཕུན་ཚོགས་ལགས་ནས་མཇུག་བསྡོམས། ད་ག་རང་ཞུ། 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 དང་པོ་དེ་ལ་ཡ་ད་རིང་དེ་ང་རང་ཚོའི་གི་ས་གནས་འགོ་འཛིན་གྱི་ཟབ་སྦྱོང་གི་ལས་རིམ་དེ་ནང་ལ་ཞིབ་རྒྱ་ཁོང་སྲིད་སྐྱོང་འོས་བསྡུ་གི་ནང་སྲིད་དྲུང་ཆེ་མཆོག་དང་དྲུང་འཕར་རྣམ་པ་བཅས། ཨ་ནི་ས་གནས་འགོ་འཛིན་ལྷན་རྒྱས་རྣམ་པ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ཡ་ཚབ་ཞུ་བྱས་རེད་བ། ངེད་ལ་ཁོང་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད་བ། NTI ཚོགས་པ་ཅིག་ཡིན་པ་ལ་ཡ་ང་རང་ཚོ་གི་དེ་མཐའ་དོན་དེ་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡ་ང་ཚོ་གི་མཐུན་འགྱུར་སྦྱར་ཡ་གི་ལས་འཆར་ཅིག་རེད་བ། ཨ་ནི་ང་རང་ཚོ་གི་ད་ལྟ་ང་ཚོ་གི་ཞུས་དེ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་སྐྱེད་སྲིང་བྱེད་དགོས་རེད་ལབ་དང་སྲ་བརྟན་ཡོང་དགོས་རེད་ལབ་དེ་ལས་འཆར་ཚང་མ་ད་ག་ནང་འགྲོ་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་ང་ཚོ་གི་ས་གནས་འགོ་འཛིན་རྣམ་པ་ཁ་ཤས་ཅིག་མཉམ་དུ་གི་ས་གནས་ལ་རྗེས་དྲན་བྱེད་གོ་སྐབས་བྱུང་། དཔེར་ན་ཆ་བཞག་ན་ང་ཚོ་གི་མཉམ་འབྲེལ་གྱི་ཞིབ་འཇུག་ཡིན་ན་རེད། GIS མེ་པིང་གི་ལས་འཆར་ཡིན་པ་རེད་ཅེས་ན་རེད། དེ་ཚོ་ཚང་མ་ཡི་ཐོག་ནས་ང་རང་ཚོ་གི་ད་ད་ལྟ་བར་དུ་མཐུན་འགྱུར་གང་ཡོད་པ་ཅིག་ང་ཚོ་གི་གོ་སྐབས་ཅིག་ལེན་བྱས་ད་ང་རང་ཚོ་གི་མཐུན་འགྱུར་གང་ཐུབ་ཐུབ་ཅིག་བྱ་ཡའི་ཐབས་ཤེས་བྱས་པ་ཡིན་རོ། ཨ་ནི་ད་ལྟ་དམིགས་སུ་བཀར་ནས་ང་ཚོ་གི་ད་ལྟའི་གི་ས་གནས་འགོ་འཛིན་གྱི་ལས་རིམ་དུ་གཞི་བཞག་པ་རེད་ཅེ་ན་འདི་ཐེངས་མ་དང་པོ་རུ་ཆགས་བསྡད་ཡོད། ཨ་ནི་འདི་གི་དགོས་མཁོ་ཅིག་ང་རང་ཚོ་གི་ད་ལྟ་འཛིན་སྐྱོང་བཀའ་ཤག་ཡིན་རུང་ནང་སྲིད་ལས་ཁང་གི་ལམ་སྟོན་གཞིར་བཟུང་། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་ས་གནས་འགོ་འཛིན་རྣམས་ནས་ཡ་བསམ་ཤོག་གི་བརྒྱུད་བྱས་ཨ་ནི་བསམ་ཚུལ་མང་པོ་ཞིག་བསྡུས་པ་རེད། ད་འདི་ལ་གཞི་བཞག་བྱས་ང་རང་ཚོ་གི་ད་འདི་ལས་རིམ་འདི་ག་འདྲས་འགྲོ་བྱེད་དགོས་ཀྱི་འདུག་འདིའི་ཐོག་ལ་ཡང་ང་རང་ཚོ་གི་བསམ་ཚུལ་མང་པོ་ཞིག་འགྲོ་སླེབས་པ་རེད་ར། འདི་མཉམ་དུ་ལ་ང་རང་ཚོ་གི་དགོས་མཁོ་འདི་དུས་གཅིག་དང་སྐབས་གཅིག་ལ་ཡང་ང་རང་ཚོས་མཐུན་རྐྱེན་སྦྱར་བྱས་སྒྲུབ་འགྲོ་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་མེད་པ་ཅིག་ང་ཚོ་བསམ་བློ་བཏང་མཁན་མཐོང་གི་འདུག་ར། དེ་འདྲས་དུས་ཙམ་པ་ད་རིང་གི་ལྷན་འཛོམས་འདི་ཐེངས་མ་དང་པོ་འདྲ་ཆགས་བསྡད་ཀྱི་ཡོད། ཡིན་ནའི་འདི་མཐུན་འགྱུར་འདི་ང་ཚོ་མུ་མཐུད་ནས་སྦྱར་ཡ་བྱས། ཨ་ནི་དམིགས་སུ་བཀར་ནས་ང་རང་ཚོའི་ཀུང་སི་ཡོང་ཞུ་བ་ནང་བཞིན་རེད་ར། ང་རང་ཚོ་གི་NTI གི་ལས་འཆར་འདྲ་གཞི་བཞག་པ་རེད་ཅེ་ན་ཨ་རིའི་རོགས་ཚོགས་ཀྱི་ལས་འཆར་ཅིག་ཆགས་ཀྱི་ཡོད་རེད། ལོ་5་རིང་ལ་ཆགས་ཀྱི་ཡོད་རེད། ཡིན་ནའི་མཐའ་དོན་དེ་ལ་ང་རང་ཚོ་ལས་འཆར་འདི་གི་དོན་དག་ཅིག་དོན་དག་འགྲུབ་པའི་གི་ལས་འཆར་ཅིག་ཆགས་འདུག་ཆགས་མི་འདུག་དེ་ མཐའ་མ་ཐག་ཆོད་ང་ཚོ་དགོས་ཀྱི་ཡོད་དང་མེད་ཀྱི་གནས་སྟངས་རེ་ཆགས་བསྡད་ཡོད་རེད་ད། གལ་སྲིད་ད་ལྟའི་ལོ་ལྔ་ཅིག་ལ་ང་ཚོ་དགོས་ཀྱི་ཡོད་པ་རེད་ཟེར་ན་ང་རང་ཚོ་གི་ལས་དོན་དེ་ཚགས་ཚུད་པོ་བྱུང་དང་བྱུང་མིན་སོ་སོ་ང་རང་ཚོ་ལ་གི་རི་ཕི་ལེག་ཤན་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་འདྲའི་དུས་ཙམ་པ་ལ་ད་ལྟ་བར་དུ་ང་ཚོ་གི་ལས་བྱ་ག་རེ་བྱས་ཡོད་པ་རེད་ཅེ་ན་ཡོད་རེད་བ། རྣམ་པ་ཚོ་གིས་མཐུན་འགྱུར་གང་ཐུབ་ཐུབ་ཅིག་གནང་བ་རེད། ད་ག་ནང་བཞིན་རྣམ་པ་ཚོ་གིས་ད་ས་གནས་ཀྱི་གནས་སྟངས་དེ་ག་རེ་ཡོད་གང་ཅིའི་ཐོག་ནས་ཡང་རྣམ་པ་ཚོ་ཡག་མཁྱེན་གྱི་ཡོད་དུས་ཙམ་པ་ལ་གལ་སྲིད་ང་ཚོ་གི་ལས་འཆར་ལ་བསམ་ཚུལ་དང་ཡང་ཡར་རྒྱས་གཏང་ཕྱོགས་ཀྱི་ཐོག་ནས་ཡང་རྣམ་པ་ཚོ་གི་བསམ་ཚུལ་དེ་ཅིག་ཡོད་པ་རེད་ཅེ་ན་གང་ཐུབ་ཐུབ་ཅིག་ཞུ་རོགས་གནང་ར། ག་ཅི་ལབ་ན་ང་ཚོ་ཡང་དུས་མ་འོངས་ལོ་གཉིས་ནང་ལ་ང་ཚོ་བསྐྱར་དུ་ཡང་བསྐྱར་མཇལ་འཕྲད་བྱུང་གི་རེད་བསམ་དྲན་གྱི་ཡོད། འདི་འདྲའི་དུས་ཙམ་པ་ལ་ཚང་མ་ལོ་ད་ལྟ་བར་དུ་མཐུན་འགྱུར་གང་གནང་བ་དེ་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ལ་ད་རུང་གནང་རོགས་བྱེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ།